Welcome back to Deep Platform. Please subscribe. ཅ་ཉ་ཏ་ཐ་ད་ན་པ་ཕ་བ་མ་ཡེ། ཙ་ཚ་ཛ་བ་ཤ་ས་བ་ཡ། ར་ལ་ཤར་ས། ལང་ངེ་ཀེ་སེ་ཚོང་ལ་ཆེ་ལོ་རྒྱ་ཡེ། ད་ཆེ་ལོ་གཞུང་གི་དུ་ཁ་ངེ། ག་ང་རི་ཉི་མ་རུ་ཁ་འདྲ་ཡེ། ག་ང་རི་ཟླ་བ་ཚེས་འདྲ་ད་ཡེ། ཐང་ཆེན་པོ་བདེ་མོ་ཐོག་ནི་ལ་རྒྱུ་ཡེ། ཡེ་ད་ཆེ་ལོ་དགའ་བ་བདེ་གཏོང་ལ་རེ། ཡ་བཀྲ་ཤིས་བདེ་ལེགས། རྒན་ཁྱོད་འདྲ་ཡིན་ན། འདི་བཞིན་བོད་ཀྱི་རིག་གནས་དེ་འདི་ཕར་ཚུར་དྲི་བ་སྐད་རིགས་བཞིན་དེ་དེ་ཚོ་ངའི་ནང་ད་མཐོ་འབྲིང་དང་དམའ་འབྲིང་ཡི་གེ་བོད་ཡིག་དེ་གཞུང་གཉིས་དེ་ད་རྒྱས་ཚར་ཟིག་ཤ་ས་རེད་དེང་གི། དེ་རྒན་ཁྱོད་ཐད་གཏོང་ལྟར་དུ་ད་ང་རང་ངའི་ནང་ལ་དྲན་གསོ་འདྲ་ཡག་ཤ་ས་དེ་འདི་འདྲ་ཐེབས་བྱུང་ཟེར། དེ་རྒན་ཁྱོད་འདྲ་ཡིན་ན་ད་འདི་བཞིན་འདི་གི་ལོང་འདི་ནང་མུ་མཐུད་ལ་རྒྱུན་སྐྱོང་བྱེད། ཁྱོད་ལ་དཀའ་ལས་ཆེ་སང་གི་དེ་དེ་མུ་མཐུད་ལ་རྒྱུན་སྐྱོང་བྱེད་རོགས་ཟེར་དོན་ནི་དེ་རེ་བ་ཤུགས་ཆེན་གི། དེ་དེ་མིན་ད་ཐད་གཏོང་ལ་ནང་ཡོད་མི་ཡིན་ན་འདྲ་བོད་རིགས་ཡིན་ན་འདྲ། སུན་ཀྲང་ལས་བོད་རིགས་ཡིན་ན་འདྲ། ཚང་མ་གཅིག་བོད་ཡིག་དེ་འདི་ལ་ད་རྒྱུན་སྐྱོང་ར་ཟེར་གི་རེ་ལ་བྱེད་རོགས་ཟེར་གི་རེ་བ་ཅིག་ཤུགས་ཆེན་གི་ཟེར། དེ་ཐད་གཏོང་ནང་ལ་ཡོད་བོད་རིགས་སྤུན་ཟླ་ཡོངས་ལ་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། དེ་ཁོ་གཉིས་ཆ་རེད་འདུག་གཉིས་ཀ་གཅིག་གཏོང་དགོས་ཟེར། ངོ་ཚ་ན་བྱེད་དགོས་མ་རེད་པ། རེད་མོ་རེད། ཨོ་ཡ་དེ་ཁ་ན་བོད་སྐད་ག་རེ་ལབ་རེད། ཐད་ཤོད་ལ་སྟེགས་གྲུབ། བྱུག་པ། མཆོང་ཁོག་ཨོ་ཡ་书店། 书店 ཚོ་ནི། 书店། ཨོ་དཔེ་དེབ་ཁང་། དཔེ་དེབ་ཁང་རེད་པ། དཔེ་དེབ་ཁང་། དེབ་ཁང་ཟེར་ན་འགྲིག་གི་རེད་པ། 小食店། 小食店 ལ་ཟ་རྒྱུ་ཆུང་ཆུང་ཚོང་ཁང་། ཨོ་འགྲིག་གི་རེད་འགྲིག་གི་རེད། ལྕང་མ་ཚུགས་ཡོད་ཚུགས་ཡོད། རི་རྐང་རྩེ་ལ་ཚུགས་ཡོད། ལས་འབྲས་ཡོད་པའི་ལྕང་མ་རི་རྐང་མགོ་ལ་ཟུག་ཐེ། ཁྱེད་ཀྱིས་དེ་གོ། ལྕང་མ་ཚུགས་ཡོང་ཚུགས་ཡོང་། ན་ད་ཆེ་བོ་ཅི་མེད་གི། ང་རང་ཉིད་ལ་རིག་གནས་འགྲོ་འདུག་ད་དེ་འདྲ་ཅིག་ཡོད་ནི་མ་རེད། ཡིན་ན་ཡང་དེ་ང་རེ་བ་ཆུང་ཆུང་ཟིག་ཡོད། རེ་བ་དེ་ཅི་ཡོད་ཟེར་ན་དེ་ནི་ང་ཚོ་ད་ལྟ་འདི་ཡིན་ན་ང་ཚོ་ཕ་ཡུལ་ནས་ཡིན་ན་འདྲ་ད་ས་ཆ་གང་ན་ཡིན་ན་འདྲ། བྱིས་པ་མང་པོ་ཅིག་སློབ་གྲྭ་འགྲོ་འདུག་གི་ཡོད་ལ་རེ་ལས་བྱེད་གི། དེ་ནས་སློབ་གྲྭ་འགྲོ་ཡི་སྐབས་སུ་དེ་ནས་ང་ཆུ་ནང་འདྲ་ཡིན་ན་ང་ནུ་མོ་ཆུང་ཆུང་ཅིག་ཡོད། དེ་ཁོ་སློབ་གྲྭ་འགྲོ་དེ་འདྲ་བྱེད་དུས་ང་ཚོ་གི་བོད་ཡིག་སྦྱོང་བོད་སྐད་བཤད་གི་རེད་ཟེར་དེ་འདྲ་ཟེར་དུས་ཨ་ཅེ་བོད་ཡིག་སྦྱོང་མཁན་གི་མོ་ལས་ད་ཕན་ཐོགས་ཀྱི་མི་འདུག་ཟེར་དེ་འདྲ་ཟེར་གི་འདུག་དེ་ནས་ཕན་ཐོགས་མེད་ཟེར་རྒྱུ་མཚན་ཅི་རེད་ཟེར་ང་དེ་འདྲ་དྲིས་ཟིན་ཡ་དེ་དེ་ནས་ད་སློབ་གྲྭ་སུ་རྒྱུགས་འདྲ་སྤྲད་ནང་རྒྱུགས་རྒྱུགས་འདྲ་སྤྲད་དེ་འདྲ་བྱེད་དུས་སྐར་གྲངས་ཡར་འགྲོ་གི་མི་འདུག་ཟེར། དེ་མོ་ད་བོད་ཡིག་སྦྱོང་གི་དུས་ཚོད་དེ་དེ་ཕར་ཕྱིན་ཞིག་མོ་རྒྱ་ཡིག་འདྲ་དེ་འདྲ་སྦྱོང་ན་མོ་ལ་ཕན་ཐོགས་ཡོད་ཆེ་དེ་ཟེར་དེ་འདྲ་སྐད་ཆ་ཅིག་བཤད་བྱུང་། དེ་ནས་ང་རེ་བ་དེ་ཅི་ཡོད་ཟེར་ན་དེ་ནས་སློབ་གྲྭ་ནང་གི་དེ་འདྲ་མ་སོང་ལ་དེ་ནས་ང་ཚོ་བོད་ཀྱི་སྐད་ཡིག་དང་དེ་ནས་ཕ་སྐད་དྭངས་མ་དེ་དེ་ཡིན་གཅིག་མིན་གཉིས་སྲུང་རོགས་གྱིས་ཟེར་གྱི་དེ་ཡིན། ལགས་སོ་ལགས་སོ། དེ་བུ་མོ་དེ་ཁྱེད་རོགས་པ་ཨ་རེད། ངའི་ནུ་མོ་རེད་ནུ་མོ། ནུ་མོ་ཨེ། དེ་དེ་འདྲ་ལགས་སོ་ལགས་སོ་ཡ། བཀའ་དྲིན་ཆེ་ཡ། དེ་ནས་གཞས་ཅིག་ལེན་རོགས་བྱེད་རེད། གཞས་ཨང་། ཁོང་གིས་དེ་རེ་བ་བརྒྱབ་སོང་། གཞས་ད་ཅི་ལེན་གི་ཐུག་གི། བཀྲ་ཤིས་གནམ་ལོ་ཡི་ཉི་ཚོགས་འདི་ལ། བཟའ་མི་ལྷན་འཛོམས་འདི་དགོས། བཀྲ་ལོ་ལོ། བདེ་སྐྱིད་འཚོ་བ་ཡི་རྟེན་འབྲེལ་འདི་ལ། ཚེ་སྲོག་རླུང་རྟ་ཡི་ཁ་གཡང་ངའི་བུ་ཡིན། འོ་ཡ་བཀྲ་ཤིས་བདེ་ལེགས། ཕྱི་ན་ཁྱོད་བུ་ལོ་ཆུང་ཆུང་གཞོན་སྐྱེས་ཅིག་འདི་འདྲའི་ཤི། དེ་ནས་བྱ་བ་སྒྲུབ། ཐད་གཏོང་གི་ལམ་ཁ་ཤི་ང་ཚོ་ཤི་བོད་མི་རིགས་ཀྱི་སྐད་ཡིག་ཤུགས་ནས་ན་འདྲ། དེ་ནས་མ་ཚད་ཤི་ཐ་སྙད། ད་ལྟའི་ཐ་སྙད་ཟེར་ན་གཏམ་དཔེ་ཟེར་ན་འདི་སོགས་ཚང་མ་གི་ཅི་ཡར་རྒྱས་ཀྱི་གོང་འཕེལ་འདི་འདྲ་བྱས་མི་ཉམས་ལྷག་བསམ་ཡོད་རྒྱུ་དེ་ལ་དེ་ནི་ཧ་ལས་པ་དགའ་བོ་ཆེན་པོ་ཡོད། དེ་ནས་མུ་མཐུད་ནས་ཁྱོད་དང་ཁྱོད་འདྲ་བའི་གི་གཞོན་སྐྱེས་ནང་གི་དེ་འདྲའི་བྱ་བ་བསྒྲུབས་ན་དེ་ལ་ཧ་ལས་པ་དགའ་བ་ཡོད་རྒྱུ་སུ་ཡང་རུང་ཡོང་གི་ཡོད་ཟེར་གྱི་དེ་ཡིན། དེ་ནས་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ཚང་མ་ལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་ཡོད་དེ་ཡིན། དབྱར་ཁ་ལྕགས་དང་དགུན་ཁ་རྫ་ལ་ལྟོས། དབྱར་དགུན་མེད་པར་དམར་པོ་རྩེ་ལ་ལྟོས། སྙིང་གཏམ་སྙིང་གི་གྲོགས་ལ་བཤད་ཚུལ་གྱིས། སྔ་དྲོ་དགོང་དྲོ་འགྱུར་བ་མང་པོ་ཡོད། དཔེ་མི་སྲིད་པ་ཡག་པོ་གསུངས་སོང་ཁོ། དབྱར་ཁ་ལྕགས་དང་དགུན་ཁ་རྫ་ལ་ལྟོས། དབྱར་དགུན་མེད་པར་དམར་པོ་རྩེ་ལ་ལྟོས། སྙིང་གཏམ་སྙིང་གི་གྲོགས་ལ་བཤད་ཚུལ་གྱིས། སྔ་དྲོ་དགོང་དྲོ་འགྱུར་བ་མང་པོ་ཡོད། ལགས་སོ། བུ་མོ་རང་ལ་མི་འདུག་བུ་ཆུང་ང་འདྲ་བོ་གང་འདུག་གང་འདུག་ཟེར། ལྕང་མ་ང་ཡིས་བཏབ་ཡོད། ལྕང་ཆུ་ང་ཡིས་བཏང་ཡོད། ལྕང་མའི་འོག་ལ་ལྕང་མའི་གྲིབ་སོ་ཡོད་ལ་ལྟོས། རྒན་དཔོན་པོ་ལས་བྱུང་། ཨོ་ལགས་སོ། དེ་ནང་དོན་དེ་ཕར་ཅིག་འགྲེལ་བཤད་བྱས་ན་ཁོ། དཀའ་ལས་ང་རས་བརྒྱབ་ནས་ལས་འབྲས་བུ་མི་འཁྱེར་བ་ཟེར། ལགས་སོ་ལགས་སོ། ཨོ་དེ་རེད་བ། ཨོ་ཡ། ད་ངས་ཚང་རྒྱབ་བ་དེ་ལ་ལན་ཅིག་རྒྱབ་དང་འགྲིག་གི་རེད། བྲིས་པའི་ཡི་གེ་ནག་ཆུང་སུ་དང་ཕྱག་དཔེར་སུ་མ་ཡོང་། མ་བྲིས་སེམས་ཀྱི་རི་མོ་བསུབ་ཀྱང་བསུབ་ཡ་མི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་དེ་ནས་ཁྱོད་ཡིན་དེ་ན་ཡ་ཕེབས་སོང་ལ། རེད་ཡ། ད་ངས་ལོ་གཅིག་གོང་ནས་འདྲ་ཡོང་རེད། ཨོ་ཡ། དེ་ནས། ཨོ་ཡ། ཆོལ་ཁ་གསུམ་ག་རེ་གསུམ་རེད། ཆོལ་ཁ་གསུམ་དབུས་གཙང་ཆུ་བཞི་ཆོལ་ཁ། མདོ་སྟོད་སྨད་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཨོ་ཡ། མི་མདོ་ཁམས་སྒང་དྲུག་ག་རེ་དྲུག་མི་མདོ་ཁམས་སྒང་དྲུག་མཛོ་ལ། ཚ་བ་སྒང་། སྨར་ཁམས་སྒང་། དེ་ནས་དཔོན་པོ་སྒང་། མི་ཉག་ར་སྒང་། རྨ་རྫ་སྒང་། ཨོ་ཡ། རྒན་ཡག་པོ་ཤེས་འདུག་དེ་ནས་ཟློས་གར་ཆེན་མོ་བརྒྱད་ག་རེ་བརྒྱད་རེད། ཟློས་གར་ཆེན་མོ་བརྒྱད། ཨོ་ལ། ལྷ་མོའི་འཁྲབ་གཞུང་བརྒྱད་ཟེར་རོ། རེད། ལྷ་མོའི་འཁྲབ་གཞུང་བརྒྱད། སྣང་ས་འོད་འབར། འགྲོ་བ་བཟང་མོ། སྣང་ས་འོད་འབར། འགྲོ་བ་བཟང་མོ། ཆོས་རྒྱལ་ནོར་བཟང་། གཟུགས་ཉི་མ། དྲི་མེད་ཀུན་ལྡན། པད་མ་འོད་འབར། སྐྱོན་པོ་དོན་ཡོད་དོན་གྲུབ། རྒྱ་བཟའ་བལ་བཟའ། ཨོ་ཡ། རྒྱ་བཟའ་བལ་བཟའ། རྒྱ་བཟའ་བལ་བཟའ་རེད། ཨོ་ད་ཡག་པོ་ཤེས་ཀྱི་འདུག་ཐང་སྟོང་ལོ་སྐོར་12། རེད་རེད། ལོ་སྐོར་12་མཛོ་ལ་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་སྟག་ལོ་སྤྲེལ་བྱ་ཁྱི་ཕག་ཡ་ས་ལེ་རེད། དཀོན་མཆོག་གསུམ། སངས་རྒྱས་ཆོས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མཁས་པ་གསར་བ་གསུམ། འཆད་རྩོད་རྩོམ་གསུམ། འཆད་རྩོད་རྩོམ་གསུམ་རེད་བ། མཁས་པ་གསར་བ་གསུམ་འཆད་རྩོད་རྩོམ་གསུམ་ཟེར་འདུག་བ། རེད་དེ་རེད། ནང་དོན་ཅིག་ཁོང་རྣམ་པ་ཚོ་ལ་མར་ཅིག་མཉམ་སྤྱོད་ཞུས་ན། ད་མཁས་པ་ཟེར་ན་གཙོ་བོ་ད་སངས་རྒྱས་ཀྱི་ད་བསྟན་པ་གི་ཐོག་གསུང་རབ་དེ་ཚོ་མར་འཆད་ཉན་བཟོ་དེ་ཚོ་ལ་མཁས་པ་ཟེར་གི་རེད། ལགས་སོ། དེ་ནས་རྩོད་བཟོ་རྒྱུ་དེ་ད་ཁོ་དེ་ལ་སངས་རྒྱས་ཀྱི་གསུང་རབ་དེ་ཚོ་བཀའ་དང་བཀའ་གཏེར་དེ་ཚོ་ལ་སོགས་པ་བརྡར་ཤ་བཅད་འདུག་ངས་ཀྱི་རྩོད་པ་རྒྱབ་རྒྱུ་བར་ད་དེ་རེད། དེ་ནས་རྩོམ་ཟེར་ཡོང་དུས་ད་དེ་ཚོ་ལ་སོགས་པ་ཁྱེད་ཚོ་ད་ཐོས་བསམ་སྒོམ་སྒྲུབ་བྱེད་ཡ་གི་དེ་ཚོ་ལ་སོགས་པ་ད་སྙིང་པོ་དེ་ཚོ་མར་ཡིག་ཐོག་ལ་མར་ཁོ་ཕབ་འདུག་ནས། ད་ཁོ་རང་རང་སོ་སོ་ཁྱེད་ཚོ་མི་རབས་རྗེས་མ་ཐམས་ཅད་ལ་ད་ཁོ་ཕ་ད་ཁྱེད་ཚོ་གི་ཕར་བཞག་རྒྱུ་དེ་ལ་ད་རྩོམ་ཟེར་གི་རེད། ད་ཇི་ལྟར་དེ་རྩོམ་བཟོ་རྒྱུ་དེ་ད་ཁོ་གི་ད་རྗེ་ཙོང་ཁ་པ་ཚེ་སོང་རོ། རྗེ་ཙོང་ཁ་པ་གི་ཇི་ལྟར་རིན་པོ་ཆེ་རྣམ་གསུམ་ནང་ནས་གསུངས་དུས་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་ཡིན་ཟེར་ནས། ད་མདོ་འཆད་པ་རྩོད་པ་རྩོམ་པ་དེ་གསུམ་དེ་རིན་པོ་ཆེ་གསུམ་ཡིན་ཟེར་ནས་དེ་རྗེ་ཙོང་ཁ་པ། ང་ཚོ་བབ་ཀྱི་རྩོམ་པ་པོ། དོན་གྲུབ་རྒྱལ་རེད། དཔལ་དོན་གྲུབ་རྒྱལ། རེད། སྐྱེ་བོ་ཡོན་ཏན་ཡོད་མེད་པའི། བླང་དོར་བློ་གྲོས་ལྡན་པ་མཁས། ལགས་སོ་ལགས། རྡོ་དང་འདྲེས་པའི་ལྕགས་ཤེས་ན། ཁབ་ལེན་རྡོ་ཡིས་ལེན་པ་ཤེས། ཨོ་ཡ། དེ་ནས་ད་དེ་ཟེར་རེད། རྩོམ་པ་པོ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། ས་སྐྱ་རྩོམ་མིང་ལ། ས་སྐྱ་ལེགས་བཤད་ཟེར་རེད། ཨོ་ས་སྐྱ་ལེགས་བཤད་ལེགས་པར་བཤད་པ་རིན་པོ་ཆེའི་གཏེར། ལགས་སོ་ལགས། བསམ་ཚུལ་གསུང་ཡ་ཡོད་གི། བསམ་ཚུལ་ད་སྤྱིར་བཏང་ཆེན་པོ་ཆེན་པོ་ཟེར་བཤད་རྒྱུ་མེད། དེ་ནས་ཚང་མ་གི་ད་སྐད་དང་ཡི་གེ་འདི་ལ་ཤུགས་རྒྱག་རྒྱུ་དེ་ང་ཚོ་བོད་མི་རིགས་ཀྱི་ཡིན་ཚད་ནས་རང་སོ་སོ་ད་འོས་འགན་འདྲ་པོ་ཕྲག་ཐོག་བབས་ཀྱི་འོས་འགན་དེ་རེད་དེ་དྲན་གི་ཡོད། ད་དེང་སང་མི་མང་པོ་ཅིག་སྤྱིར་བཏང་ང་ཚོ་ད་ཕ་ཟེར་ད་ཁོ་བོད་སྐད་རྒྱབ་བཞག་ན་ད་དེ་ལ་བོད་སྐད་དེ་ལ་མི་དགོས་འདུག་འདུག་དེ་ནས་ཚུར་རྒྱ་སྐད་རྒྱབ་རྒྱུ་ཟེར་ལེ་འདྲ། ད་དེ་རིགས་བཟོས་པ་ཡིན་ན་སྤྱིར་བཏང་ཁོ་དངོས་གནས་མི་ཅིག་ཡིན་པའི་ངོས་ནས་ད་བོད་རིགས་ཅིག་ཡིན་པའི་ངོས་ནས་ད་བོད་ཀྱི་སྐད་དང་ཡི་གེ་འདི་ལ་ཁོ་མཐོང་ཆུང་བཟོས་བསྡད་ལེ་འདྲ། དམའ་འབེབས་བཟོས་བསྡད་ལེ་འདྲ། དེ་ལ་བརྙས་བཅོས་བཟོས་བསྡད་ལེ་འདྲ། དེ་ལ་ཁྱེད་ཚོ་སྡུག་རྫིག་གཏོང་བསྡད་ལེ་རྣམ་པ་ད་མང་པོ་ཞིག་མཐོང་གི་ད། ད་མང་པོ་ཡིན་ན་ད་དུང་ང་ཚོ་ད་ལྗང་མདོག་ཁ་ལ་ད་མང་པོ་ཞིག་ད་འདི་རིགས་ཀྱི་འདུག་ཡག་གི་ཡོད་རེད། ད་མང་ཆེ་ཤོས་དེ་གི་ང་ཚོ་བོད་དང་བོད་ཕན་ཚུན་བར་ཐོག་ནས་ཁྱེད་བོད་སྐད་ཀྱི་ཐོག་ནས་ཁྱེད་ཕར་ཚུར་གོ་བརྡ་སྤྲད་ན་སྤྱིར་བཏང་ད་མི་འཕྲོད་ལས་སུ་སྤྱིར་བཏང་འོང་རྒྱུ་མ། དེ་ནས་ཁོ་མི་རིགས་གཞན་པ་གི་སྐད་གོ་བརྡ་འཕྲོད་དུས་ང་ཚོ་བོད་ཀྱི་སྐད་ཡིག་ཐོག་ནས་དེ་གོ་བརྡ་མི་འཕྲོད་ལས་སུ་སྤྱིར་བཏང་འོང་རྒྱུ་མ། དེ་བཟུང་དུས་མི་མང་པོ་ཅིག་ད་ལྟ་འདི་སྐད་དང་ཡི་གེ་འདི་ལ་རྩ་བ་ཉིད་ནས་ད་མི་དགའ་ལས་དེ་རིགས་ཆགས་འགྲོ་གི་འདུག་དེ་མི་དགའ་ལས་ཆགས་འགྲོ་གི་ལས་རྒྱུ་མཚན་ཆ་རུ་བཟོ་དུས་སྐད་ནི་ད་ཁོ་རིག་གནས་ཟེར་ཡ་དེ་གི་ད་རིག་གནས་གཞན་པ་ཟེར་ད་ཁོ་དེ་རིག་གནས་དེ་ནང་ལོགས་ལ་ཡར་འཛུལ་འོང་རྒྱུ་དེ་ལ་ཆགས་འགྲོ་གི་ཡོད། དེ་ནས་བརྙན་གྱི་ཐོག་ནས་ཡ་གི་རང་རང་སོ་སོ་གི་ཐོག་ནས་ད་སྐད་དང་ཡི་གེ་དེ་གི་རིན་ཐང་ཡག་པོ་ཞིག་མི་ཤེས། དེ་ནས་དེ་ལ་ད་བེད་མི་གདའ། སྤྱི་ཚོགས་ཀྱི་ཐོག་ལ་གོ་མི་གདའ་བསམ་བསམ་འོང་། དེ་ནས་ཁོ་སྤྱིར་བཏང་བེད་མེད་ལས་མ་རེད། དེ་རང་རང་སོ་སོ་གི་རིན་ཐང་ཟེར་ཡ་དེ་གི་རིན་ཐང་གི་ལྟ་བ་དེ་ཡག་པོ་མ་ཤེས་ལས་བོད་སྐད་དང་ཡི་གེ་ཟེར་ཡ་འདི། སྤྱིར་བཏང་འཛམ་བུ་གླིང་འདིའི་ཐོག་ལ་ཅིག་ད་གི་བོད་ཀྱི་ནང་མ་བརྩིས་ན་ཨ་མ་རྡོག་རྡོག་ཁྱེད་ཤེས་བཟོ་དུས་བྱམས་སྙིང་རྗེ་གི་བདག་པོ་ཡིན་ཟེར་གི་ཡོད། བྱམས་སྙིང་རྗེ་དེ་ཁོང་མདོར་བསྡུས་ན་ཆོས་ལུགས་ནང་ལོགས་ཡོད་རེད། ད་ཆོས་ཀྱི་ཁོ་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་འདྲ། སྟོན་པ་ཤཱཀྱ་མུ་ཆེ་ཡིན་ན་འདྲ། དེ་གི་གསུང་བཞག་རྒྱུ་གི་བཀའ་དང་བཀའ་བསྟན་ཟེར་ཡ་ཁོ་པོ་ཏི་200་ཁ་ལ་སུ་ཁྱོན་བསྡོམས་གི་དེ་ཡོད་རེད། དེ་གི་ནང་ལོགས་ལ་སྐད་དང་ཡི་གེ་འདི་གི་བསྟན་དོན་ནི་ད་དེའི་ནང་ལོགས་དགོངས་པ་རྟོགས་ཐུབ་གི་རེད། དེ་མ་གཏོགས་གི་དཔེ་ཆ་ཡང་གོ་ཞིག་ནི་ཁོ་ཤཱཀྱ་ཐུབ་པ་ཁོང་གསུང་བཞག་རྒྱུ་གི་ཆོས་ལུགས་དེ་འདྲ་པོ་ཡིན་གོ་ཞིག་ནི་ད་ལྷོ་བརྒྱུད་ནང་བསྟན་ཟེར་ལེ་འདྲ། བྱང་བརྒྱུད་ནང་བསྟན་ཟེར་ལེ། ཤར་བརྒྱུད་ནང་བསྟན་ཟེར་ལེ་འདྲ། ད་མང་པོ་ཅིག་ལ་དར་བ་རེད། རྒྱལ་ཁབ་མང་པོ་ཅིག་ལ་མི་རིགས་མང་པོ་ཅིག་ལ་དར་བ་རེད། དར་བ་རེད་དེ་ཡིན་ན་ཡང་། དེ་ཚོ་གི་ནང་ལོགས་ནས་བོད་རིགས་ཀྱི་འདི་སྐད་དང་ཡི་གེ་འདི་གི་ཐོག་ནས་ཁོང་རའི་བཀའ་དང་བཀའ་བསྟན་དེ་ཚོ་མ་གཏོགས་གི་འབར་མ་ཟེར་ལེ་འདྲ། ཐེ་ལན་འདྲ་ཟེར་ལེ་འདྲ། དེ་ནས་ལྷོ་ཁོ་རེ་ཡ་ཟེར་ལེ་འདྲ། རྒྱ་ནག་ཟེར་ལེ་འདྲ། དེ་ཚོ་གི་ལ་སོགས་པ་ཁོ་གང་ལ་གང་འཚམ་ཁོ་ཆ་ཚང་བ་རྩ་བ་ཉིད་ནས་ཡོད་མ། དངོས་གནས་དྲང་ནས་ཡོད་མ། ད་བོད་དེ་སྐད་དང་ཡི་གེ་འདི་གི་ཐོག་ནས་ཁོ་མི་ཚང་མ་གི་དང་འཛམ་བུ་གླིང་གི་ཐོག་ངོ་མའི་ནང་པ་སངས་རྒྱས་པ་གི་ཆོས་ལུགས་འདི་ཡིན་གཅིག་མིན་གཉིས་གི་དགོངས་དོན་དེ་ཡག་པོ་ཅིག་རྟོགས་ཐུབ་གི་འདུག་ན་བོད་ཀྱི་སྐད་དང་ཡི་གེ་དེ་གི་ཐོག་ནས་སློབ་སྦྱོང་བཟོ་གི་འདུག་བཟོ་ནས་ཁོ་མགོ་སེར་ཐམས་ཅད་ཀྱི་ཚུལ་དེ་ལ་ངེད་ཀྱིས་སློབ་སྦྱོང་བཟོ་ཤོར། ད་ལྟའི་རིན་ཐང་མི་ད་བཟོ་ཆེ་བཟོ་ཤོར་བཟོ་དུས་མི་མང་པོ་ཅིག་ཟ་རྒྱུ་གཉིད་རྒྱུ་འགྲོ་རྒྱུ་འདུག་རྒྱུ། འོ་ཡ་སྤྱི་ཚོགས་ཀྱི་ཐོག་ནས་ཟ་ཟུར་ནས་ག་གེ་མོ་ཟེར་ལ་ད་དེ་ལ་མཁོ་ཉག་མི་ད་དེ་རིན་ཐང་མི་ད་ཟེར་གི་ཡོད་རེད། དེ་དངོས་གནས་དྲང་གནས་མི་དེ་ཁོ་རང་གི་སྐྱོན་ཆ་རེད། རྩ་བ་ཉིད་ནས་སྐད་དང་ཡི་གེ་ཟེར་ཡ་དེ་འདུ་ཤེས་འཛིན་མ་ཤེས་པ་ད་རེད། དེ་མ་གཏོགས་བོད་ཀྱི་སྐད་དང་ཡི་གེ་འདི་ཟེར་ཡ་འདི་སྤྱིར་བཏང་ཁོ་འོ་ཡ་ཕ་དེ་ས་ལ་ས་གཞི་30་ཡོད་རེད། དེ་གི་ས་གཞི་30་དེ་གི་འོ་ཡ་ད་ཁོ་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་བེད་སྤྱོད་གཏོང་མི་ཐུབ་པ་རྩ་བ་ཉིད་ནས་ཡོད་མ། དྲང་མོ་ལབ་ན། དངོས་གནས་དྲང་གནས་ཡོད་མ་རེད། དེ་བཟོ་འོང་དུས་དེ་ནས་ཁོ་ད་ལྟ་ང་ཚོ་གི་ཁོ་ཁྱེད་ཚོ་གི་ད་ཞང་སྟོན་བསྟན་པ་རྒྱ་མཚོ་གསུངས་པ་ནང་བཞིན་ད་ཀུན་ཏུ་མཐུན་པའི་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་ལད་མོ་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ད་དངོས་གནས་ཕ་སྐད་ཟེར་ཡ་མ་ཡིག་ཟེར་ཡ་འདི་རང་རང་སོ་སོ་གི་སྲོག་ལྟ་བུ་གི་འདུ་ཤེས་འཛིན་འདུག་ནི། དེ་རིགས་བཟོ་དགོས་རེད། དེ་མ་གཏོགས་གི་ང་ཚོ་གི་མི་རབས་འདི་ལ་ད་སྐད་དང་ཡི་གེ་དེ་བརླག་གཏོང་གི་ཡོད་རེད། དྲང་མོ་བཤད་ན་ད་ངོ་ཚ་དགོས་པ་རེད། བོད་མི་རིགས་ཟེར་གནའ་ནས་ད་ལྟའི་བར་དུ་མི་ལོ་མང་པོ་དེ་རིགས་སུ་བརྒྱུད་ཡོང་རེད་དེ། རང་རང་སོ་སོ་སྐད་དང་ཡི་གེ་ཟེར་ཡ་འདི་ད་བརླག་ལུས་ཀྱི་ད་ལོ་རྒྱུས་རྩ་བ་ནས་ཡོད་མ། ད་ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་བོད་སྐད་བཤད། བོད་གོས་གོན། བོད་ལྭ་གོན། བོད་ཟས་གོན་འདི་ནི་བོད་ཟས་ཟོས་འདི་ནི་ད་བཙལ་ཡོང་ལེ་རེད། ད་ང་ཚོ་གི་མི་རབས་འདི་གི་འདི་བརླག་གཏོང་གི་ཡོད་ཤོག་རེད། ད་འདི་ངོ་ཚ་རེད་དམ་མ་རེད། ཚང་མ་གི་བསམ་བློ་གཏོང་དགོས་རེད། དངོས་གནས་དྲང་གནས་མི་ཟེར་ཡ་ཚང་མ་སྨྲ་ཤེས་དོན་གོ་རེད་བ་རེད། འོ་ཡ་དེ་དངོས་གནས་དྲང་གནས་གི་ངོ་ཚ་ཆེན་པོ་རེད། ཁོ་ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་ག་འདྲ་མོ་གི་ག་འདྲ་ཅིག་ལེན། ག་འདྲ་མོ་ག་འདྲ་ཅིག་ཟ་རུང་ཡིན། ག་འདྲ་མོ་ག་འདྲ་ཅིག་འཇའ་བོ་ཅིག་ཡིན་ན། ཁོ་ཚོ་གི་བོད་སྐད་བཤད་བོད་གོས་གོན་ནས་ད་ལྟ་མ་རེད་པ་བཙལ་འོང་ལ། ད་ང་ཚོ་གི་འདི་གི་ཐོག་ནས་ཁྱེད་ང་བོད་རིགས་ཟེར་འདུག་ད་ནི་རང་རང་སོ་སོ་གི་ཁྱེད་བོད་སྐད་ཟེར་བཤད་ན་དེ་ལ་གཟི་བརྗིད་ཡིན་དྲན། བོད་རིགས་ཟེར་དྲན་ན་ཡང་དེ་ལ་ཁྱེད་གཞན་པ་ཁྱབ་བསྒྲགས་གཏོང་དེ་འདྲའི་གི་གཟི་བརྗིད་ཡིན་ཟེར་ནས་ཁོ་འདུ་ཤེས་སུ་བྱེད། དེ་རྩ་བ་ཉིད་འདུ་ཤེས་མ་རེད། དེ་ཚོ་གཟི་བརྗིད་རྩ་བ་ཉིད་ནས་མ་རེད། འགན་འཁྲི་རེད། ང་ཚོ་ཚང་མ་གི་དངོས་གནས་དྲང་གནས་གི་འགན་འཁྲི་རེད། དེ་བཟོ་དུས་ད་ལྟའི་གི་ང་ཚོ་གི་ད་འོ་ཡ་མི་རབས་འདི་ལ་ད་ལྟའི་བོད་གི་སྐད་དེ་སྐད་ཡིག་ཟེར་ཡ་དེ་ད་བརླག་མི་གཏོང་ལེ་རེད་བ། ཁོ་དངོས་གནས་དྲང་གནས་ཁ་བ་རྒྱ་མཚོ་ལ་ཐིམ་སོང་བ་མ་ཡིན་པ། སྣུམ་ཟད་ཀྱི་མར་མེ་ལྟ་བུ་གྱུར་སོང་བ་མ་ཡིན་པ། ལག་ཁྱེར་གྱི་ཉི་མ་ལྟ་བུ་གྱུར་སོང་བ་མ་ཡིན་པ། འོ་ཡ་དེ་བཟོ་ནས་ཁོ་ཡག་པོ་ཅིག་དེ་ལ་ཁྱེད་བཟོ་དགོས་རེད། ད་སྐད་ཡིག་དེ་ཚོ་ལ་སོགས་པ་ལ་ཁྱེད་སློབ་སྦྱོང་ཡག་པོ་བཟོ། དེ་ནས་དེ་ཚོ་ལ་སོགས་པ་རྒྱུན་འཛིན་ཡག་པོ་བཟོ། ཕ་མྱེས་ཨ་མྱེས་ཡང་མྱེས་ཐམས་ཅད་ད་ངོ་གནོང་མི་དགོས་པ་སུ་བཟོ་རྒྱུ་དེ། འོ་ཡ་ང་རང་གི་ད་རེ་བ་ནང་གི་རེ་བ་ད་གཙོ་ཆེ་ཤོས་ད་དེ་ཡིན། དེ་ཡིན་པ་ད་སྐད་ཆ་ག་བཤད་ཡ་མེད། ལགས་སོ་ལགས་སོ། བཀའ་དྲིན་ཆེ། འོ་ཡ་འདི་སེམས་ཐུགས་རྗེ་ཙམ་རེད། འོ་ཡ་བཀའ་དྲིན་ཆེ། ང་ཚོ་རྗེས་མ་ཡང་མཇལ་ཡོང་རེད། འོ་ལགས་སོ། ག་ཚོད་རེད་ཨ། འོ་ཡ་གི། འོ་ཡ། འོ་ཡ་ག་ཚོད་རེད། འོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ཕ་ཡུལ་ག་ནས་རེད། ཕ་ཡུལ་བོད་ལྗོངས་ཆབ་མདོ་ལྷོ་རོང་ཟེར་ས་དེ་རེད། ལགས་སོ་ལགས་སོ། བོད་ཡིག་སྦྱང་མྱོང་ཡོད། བོད་ལས་སྦྱང་མྱོང་ཡོད་ལགས། འོ་ཡ། ད་ལྟ་ལྷ་སར་ལས་ཀ་ག་རེ་ལས་ནས། ད་ལྟ་ཁྲིན་ཏུའུ་འདི་བར་ལ་ཟ་ཁང་འདྲ་ཅིག་ཕུག་བསྡད་ཡོད་ལགས། ཟ་ཁང་ཨེ། འོ་ཡ། ཚོང་ཅི་འདྲ་གི་འདུག་ཚོང་ཨོ་ཙོ་ཙི་རེད་བྱ། འོ་ཡ་ཡ། ཡ་དེ་ནས་ངས་ཁྱེད་ལ་དྲི་བ་ཅིག་འདྲི་རེད། རེད་ལགས། དང་པོ་ཐ་སྙད་སྐོར་འདྲི་འགྲིག་གི་རེད་བ། འགྲིག་གི་རེད། འོ་ཡ། 牛奶ཟེར་ན། 牛奶ཟེར་ན་སྤྱིར་བཏང་འོ་མ་ཟེར་གྱི་རེད། འོ་མ་རེད། ཁྱེད་ཟ་ཁང་ཅི་རེད། ག་རེ་ཅི་ཟ་ཁང་། བོད་ཟས་བོད་ལུགས་ཐུག་པ་འཐུང་ས་རེད། བོད་ལུགས་ཐུག་པ་ཟེར། མིང་གི་ལ་ཡང་སྟབས་བདེ་མོ་འདྲ་ཅིག་བོད་ལུགས་ཐུག་པ་ཟེར། དེ་ནས་བོད་ཟས་སྐོར་ནས་རྒྱུན་ཤེས་ཡོད་རེད་བ། ལེགས་ཚོད་ལགས། འོ་ད་དེ་ཚོ་ཅིག་གསུང་རོགས་གྱིས་དང་། བོད་ཟས་སྐོར་ནས་ག་འདྲ་རེད། འོ་མིང་ཡོད་རེད་བ། ཁྱེད་ལ། སྤྱིར་བཏང་ང་ཚོ་གི་བོད་ཐུག་ཟེར་ཡ་འདྲ། ཁམས་ཐུག་ཟེར་ཡ་འདྲ། རེད། སྤྱིར་བཏང་གི་བོད་ཟས་ཟེར་རྒྱུ་དེ་ལ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། སྤྱིར་བཏང་ང་ཚོ་མི་རིགས་གཅིག་ལ་མཚོན་ན་རིག་གནས་མང་པོ་ཡོད་རེད་བ་ལ། ལགས་སོ། ཚང་མ་གི་མི་རིགས་གཅིག་གི་རིག་གནས་ཟེར་དུས་སྐད་དང་ཡི་གེ་རྐྱང་པ་འདྲ་ཅིག་ངོས་འཛིན་གི་ཡོད་རེད། ལགས་སོ། དེ་འདྲ་ཙམ་ཅིག་ཟེར་རེད་ཡོད་མ་རེད་ལ། ལགས་སོ། མི་རིགས་གཅིག་ལ་མཚོན་ན་རིག་གནས་མང་པོ་ཡོད་རེད། དཔེར་ན་ང་ཚོ་འབྲོག་པའི་རིག་གནས་ཟེར་བ་འདྲ་དང་ཞིང་པའི་རིག་གནས་འདྲ། ལྷག་ཏུ་བཟའ་བཏུང་གི་རིག་གནས་ཟེར་བ་འདྲ་དང་རིག་གནས་རྒྱ་ཆེན་པོ་ཧ་ལས་པ་ཡོད་རེད། ལགས་སོ། དེ་ནང་ད་ང་ཚོ་ཡིན་ན་ཟ་མ་ལེན་མཁན་རེད། ཨོ་ཡ། ཟ་མ་ལེན་མཁན་དེ་ལ་ཡང་ཁོ་རང་གཙོ་བོ་མི་ན་བ་གནས་སྤར་བྱེད་པ་ལ་ཟས་དང་སྤྱོད་ལམ་ཟེར་ནས། ད་ང་ཚོ་བཤད་རྒྱུད་ཀྱི་ནང་ལ་ཡོད་རེད་ལ། ལགས་སོ། དེའི་ནང་ནས་མི་ན་བ་གནས་སྤར་བྱེད་པ་ལ་ཟས་དང་སྤྱོད་ལམ་ཟེར་ཡོང་དུས་གཙོ་བོ་ད་མི་དེ་གནས་དགོས་ན་ཟས་དང་སྤྱོད་ལམ་དེ་ནི་ཡག་པོ་བྱེད་དགོས་རེད། ལགས་སོ། གཙོ་བོ་ཟས་ཀྱི་སྐོར་ནས་བཤད་པ་རེད་ལ། ལགས་སོ། དེ་ཡང་ནི་བོད་ཟས་ཟེར་གྱི་དེ་ག་འདྲ་ཞིག་ད་ལྟ་འཛམ་བུ་གླིང་གི་ཐོག་ལ་ཡང་ཅིག་གདེང་འཇོག་ཆེན་པོ་ཐོབ་ཀྱི་ཡོད་རེད་བ་ལ། ང་ཚོ་བོད་ཟས་ཟེར་གྱི་དེ། རེད། རྒྱུ་མཚན་ག་རེ་རེད་ཟེར་ན་བོད་ཟས་ཟེར་གྱི་དེ་ག་འདྲ་རེད་ཟེར་ཡོང་དུས་ད་མི་ཚང་མ་གི་ག་འདྲ་དགོས་རེད་ཟེར་ཏེ་བདེ་ཐང་དགོས་རེད། ཚང་མ་གི་བདེ་ཐང་ཟེར་གྱི་དེ་གལ་ཆེན་པོ་ཡིན་པ་ཧ་གོ་རེད་བ་ལ། གོ་ཡོང་དུས་ང་ཚོ་བོད་ཟས་ཟེར་གྱི་དེ་ལ་གཅིག་ནི་བདེ་ཐང་ཡོད་པ། གཉིས་ནི་ཁོ་ར་གཡོ་སྦྱོར་བཟོས་སྐབས་ལ་ཡིན་ན་ཡང་གཡོ་སྦྱོར་སྟབས་བདེ་བ། དེ་འདྲ་ཞིག་རེད་བ་རེད་ལ། སྤྱིར་བཏང་གི་ལག་རྩལ་དེ་ལ་ང་ཚོ་བོད་ཀྱི་བོད་ཟས་ཀྱི་ལག་རྩལ་དེ་ལ་སྣ་ཁ་བརྒྱད་འདྲ་བཞག་གི་ཡོད་རེད་ལ། ཀོ་བ་དང་རྔོག་རྒྱུ་ལ་སོགས་པ་དེའི་ནང་ནས་གཙོ་ཆེ་ང་ཚོ་མདོ་དབུས་མཐོ་སྒང་གི་མི་འདི་ས་ཆ་གྲང་པོ་རེད་བ་ལ། དྲོད་ཆེན་པོ་གྲང་རླུང་ཆེན་པོ་དེ་འདྲ་གྲང་མོ་རེད་བ། གྲང་བའི་ང་དེ་སྟོབས་ཆེ་སོང་རྒྱུ་གཙོ་ཆེ་ཀོའི་ཀོ་འདི་ཡ་ཀོའི་རྒྱག་རྒྱུ་ཤུགས་ཆེ་རེད། དེའི་རྒྱུ་མཚན་ག་རེ་ཟེར་ན་ཟ་མ་མང་ཆེ་བ་ཁུ་བ་ཡོད་འཇོག་འདྲ་དང་ཀོའི་རྒྱག་འཇོག་དེ་འདྲ་འགྲོ་ཆེ་ལས་རྒྱུ་མཚན་ག་རེ་ཟེར་ན་གཙང་ཆེ་བ་ཁོ་རང་ཀོའི་རྒྱག་འཇོག་དེ་འཐུང་བཞག་དུས་ལུས་པོ་གི་སྟོབས་རྒྱས་ཀྱི་འདྲ་འགྱོ་སླ་བ་ལ་སོགས་པ་དེ་ག་ལ་བརྟེན་ནས་བོད་ཟས་དེ་ཚོ་དེ་འདྲའི་ཀོའི་རྒྱུ་དེ་ཡང་ཀོའི་ལག་རྩལ་དེ་ང་ཚོ་བོད་ལ་དར་ཆེ་རེད། དེ་འདྲ་ཅིག་ཨོ་ཡ། བོད་ཟས་ཀྱི་རྒྱུ་མཚན་མང་པོ་བཤད་དེ་ལས། ད་ཅི་དེ་ཐ་སྙད་ཅིག་གསུངས་ན། ལགས་སོ། ད་ང་ཚོ་གི་གཙོ་བོ་ང་ཚོ་གི་འབྲོག་པའི་ཤ་མར་ཐུད་གསུམ་ཟེར་གི་རེད་ལ། ཨོ་ཡ། འབྲོག་པ་གི་ཟས་ཀྱི་གཙོ་བོ་དེ་ལ་ཤ་དང་མར་ཐུད་ཟེར་ན། ཞིང་པའི་གི་གྲོ་ནས་སྲན་གསུམ་ཟེར་ན་གཙོ་བོ་ད་གྲོ་དང་ནས་སྲན་མ་ཟེར་དེ་ཚོ་རེད་ལ། ད་སྲན་མ་ཚིག་ལ་བརྒྱུད་རིམ་ཟེར་ཡོང་ན་དཔེར་ན་སྲན་མ་ལ་སྲན་ཆུང་དང་སྲན་ཆེན་ཟེར་མང་པོ་ཡོད་རེད་ལ། དེ་ནང་ད་གཙོ་བོ་བོད་ཀྱི་བོད་ཟས་ཀྱི་ནང་གི་ཟས་ཀྱི་གཙོ་བོ་འདྲ་དེ་ཚོ་འཇོག་གི་རེད་ལ། ད་དེ་ལ་ཕར་འཕྲོས་ཏེ་ཡན་ལག་གི་ད་མང་པོ་ཡོད་རེད་བ་ལ། ད་དེ་ནི་དཔེར་ན་གྲོ་མ་མར་ཁུ་ཟེར་བ་འདྲ་དང་པགས་ཚག་མར་ཁུ་ཟེར་བ་འདྲ་དང་ད་ཤ་ཕོ་ལོག་ཤ་མོ་ལོག་ཟེར་ལེ་འདྲ་མང་པོ་རེད་བ་ལ། ཕོ་བ་ལོག་འགྲོ་གི་རེད། ཕོ་བ་ལོག་གི་མ་རེད། ཇ་ཅིག་སྤྲོད་ཤོག་ཁ་པར་སྤྲོད་ལེ། ཁོང་ལ་བསམ་ཚུལ་གསུང་ཡ་ཡོད་ལ། ཁྱེད་བསམ་ཚུལ་གསུང་ཡ་ཡོད། བསམ་ཚུལ་མང་པོ་ཟེར་ཅིག་གསུང་ཡ་མེད་དེ། ད་ཁྱེད་རང་གི་ཐད་གཏོང་གི་ལམ་ནས་ངས་གི་སྔོན་མ་ལ་མང་པོ་ཅིག་མཐོང་བྱུང་། དེ་ནས་དངོས་གནས་དྲང་གནས་གི་ཅི་ཟེར་གི་རེད། ཁྱེད་རང་གི་ཐད་གཏོང་འདི་ཅི་ཟེར་གི་རེད། ཅིག་ཕན་ཐོགས་ཡོད་ཅིག་རེད་གི། ཅི་རེད་ཟེར་ན་བོད་ཡིག་བོད་སྐད་གི་ལམ་ནས་དེང་སང་ལ་བདག་གིས་ཐད་གཏོང་བཟོ་བ་ཡིན་ན་རེད། ཅིག་ཐད་གཏོང་བཟོ་ནས་སྐད་ཆ་བཤད་པ་ཡིན་ན་རེད། ཅ་ཁ་བཙོང་ཡིན་ན་རེད། ཚང་མ་གི་དམིགས་ཡུལ་དེ་ཅི་རེད་ཟེར་ད། ད་དེང་སང་ཕལ་ཆེར་ད་གི་ཁ་གི་བཤད་རྒྱུ་ལ་ཅིག་མི་རིགས་ཤིག་འདུག་ག་བཤད་ཅིག་ཆ་ཆེ་ས་ནས་བཤད་ན་ཡང་དོན་དག་མགོ་ལ་ཕལ་ཆེར་དེ་རང་དོན་དོ་ར་རེད། རང་དོན་གི་དཔལ་འབྱོར་ཅིག་གི་ཆེད་དུ་དོ་ར་རེད་དེ། དེའི་ནང་ནས་རང་གི་ལྟ་ཚུལ་འདྲ་ཞིག་ཞུས་ན་ནི་དངོས་གནས་དྲང་གནས་གི་ཁྱེད་རང་གི་ཅི་ཟེར་གི་རེད། ང་ཚོ་བོད་མི་རིགས་གི་ཉམ་ཕྲ་བའི་གི་སྐད་དང་ཡི་གེ་འདི་གི་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཟེར་བཞིན་འདི་ལ་ད་དངོས་གནས་དྲང་གནས་གི་རང་འདྲ་ཞིག་ནི་སེམས་གཏིང་ནས་དགའ་བོ་བྱུང་། དེ་ནས་ཁྱེད་རང་གིས་མུ་མཐུད་ནས་ད་རུང་ཤུགས་རྒྱག་རོགས་ཟེར་དེ་མི་སྲིད་ཀྱི་མེད། ལགས་སོ་ལགས་སོ། བཀའ་དྲིན་ཆེ། ཡ་ལོ་ཡ། ཨོ་ཡ། ད་རྒན་ཁོང་གཉིས་ཡིན་རེད། ཨོ་ཡ། དེ་ནས་ཁྱེད་གཉིས་བོད་ཡིག་སྦྱང་མྱོང་ཡོད་རེད་པ། ཡོད་རེད། སློབ་གྲྭ་འགྲོ་མྱོང་ཡོད་རེད། ག་ནས་སྦྱང་མྱོང་རེད། ཕ་ཡུལ་ནས། ཕ་ཡུལ་ནས། སློབ་གྲྭ་རེད་དམ་ཅི་རེད། སློབ་མ། སློབ་མ་ད་མ་རེད། ཨོ། ད་ལྟ། ཨོ་རེད་རེད་རེད། སློབ་གྲྭ་ག་ནས་སྦྱང་མྱོང་ཡོད་རེད་པ། སྦྱང་མྱོང་ཡོད་རེད། ལགས་སོ་ལགས་སོ། ཡ། དེ་ནས་ཁྱེད་གཉིས་ཐ་སྙད་སྐོར་ནས་ཧ་གོ་གི་རེད་པ། ཐ་སྙད། ཨོ། གོ་གི། ཐ་སྙད་གསར་པ་ཡོད་རེད་པ། ཐ་སྙད་གསར་པ་སྐོར་ནས་ངས་ཅིག་དྲི་ཡོང་རེད། ཨོ། ཐ་སྙད་གསར་པ་ཟིན་འདྲ་ཟེར། ཐ་སྙད་གསར་པ་ཡོད་རེད་པ། ད་ཅི་ན། ཐ་སྙད་གསར་པ་ཟེར་ན་མིང་ཚིག་གསར་པ་ཡོད། གོ་གི་གོ་གི། ཨོ་ད་དེ་རེད། ལགས་སོ་ལགས་སོ། ཅང་ཡོད་ཟེར་ན། ཨོ། ཡི་གེ་བོད་ཡིག་བསྒྱུར་དགོས་ན་ར། རེད་རེད་རེད། མི་ཤེས་གི། མི་ཤེས། ཨོ་དེ། སྲན་སྣུམ་ཟེར་གི་འདུག་བ། སྲན་སྣུམ། རེད། ཚང་མ་གི་ཐད་གཏོང་ནང་ལ་ཡོད་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཡང་ད་ནས་བཟུང་སྲན་སྣུམ་ལབ་ཡོང་གི་རེད་བ། དེ་ནས་གོ་འགྲོ་གི་རེད་བ། དེ་འདྲ་ཅིག་སྲན་སྣུམ། ཐ་སྙད་ཟེར་ཡ་དེ་བེད་སྤྱོད་བཏང་ཐུབ་དགོས་གི་རེད་བ། དྲང་མོ་བཤད་ན་ཨ་རེད་ལ། ཧོ་ཡ། རྒན་ཁོང་ཚོ་ཟེར་ན། སྐྱུར་ཁུ། སྐྱུར་ཁུ། ཨོ་སྐྱུར་ཁུ་ཟེར་ན་འགྲིག་གི་རེད། བྲོ་སྐྱུར་ཟེར་ན་ཡང་འགྲིག་གི་རེད་བ། ང་ཚོ་ཨོ་ཡ། སྐྱུར་ཁུ་ཟེར། ཨོ་ད་ཡག་པོ་རེད། དངོས་གནས་དྲང་གནས་བོད་སྐད་སྒང་ནས་ལབ་ཐུབ་ཡ་དེ་ཡག་པོ་རེད། དེ་ནས་生日蛋糕。 སྐྱེས་སྐར་གི་ཆི་ཟེར་རོ། སྐྱེས་སྐར་གི་ཆི་ཟེར་ནོ། 蛋糕 ཟེར་གོ། ཟླ་སྒོར། ཟླ་སྒོར་རེད། ཆི་ཟེར། ཟླ་སྒོར་བཟོ་ད་མོ། ཟླ་སྒོར་བཟོ་ད་མོ། ཟླ་སྒོར་ཡིན་གྱི་མ་རེད། སྤྲི་གོར། ཟླ་སྒོར་བཟོ་ཡིན་ན། ང་ཅི་སྤྲི་གོར་འདྲ་ཟེར། སྤྲི་གོར་ཟེར་ནོ་རེད། སྤྲི་གོར། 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 ཟེར་དེ་མི་ཟེར་ནོ་མི་ཤེས། སྐྱེས་སྐར་སྤྲི་གོར་རེད་བ། ཨོ་ཡ། ཨོ་ཡ། ད་ངོ་མ་ལབ་སོང་། ཁོང་གཉིས་རེད་དོ། ཨོ་ཡ། དེ་ནས་味精 ཟེར་ན། ད་མི་ཤེས་གི། དེ་ད་མི་ཤེས་གི། མི་ཤེས་ག་མི་ཤེས་ག་མི་ཤེས། ཨོ་ལེ། བྲོ་རྩི་ཡང་མི་ཤེས་གི། བྲོ་རྩི་ཟེར་གི་འདུག་བ། བྲོ་རྩི། ཡ། ད་ངས་ཁྱེད་གཉིས་ལ་བྲོ་རྩི་ཟེར་གི་འདུག་ད་འདི་ཚིག་གི་གྲོགས་པོ་ཡོད་རེད་བ། འདིའི་སྐོར་ནས་ང་ཚོ་མཉམ་དུ་སློབ་སྦྱོང་ཅིག་བཟོ་རེད། ཡ། ཁྱེད་གཉིས་ཚིག་གྲོགས་དེ་འདྲ་སྒྲིག་ཡོད་རེད། ག་ང་ས་གངས་ལ། ག་ང་གངས། ག་ང་ས་གངས། གངས་རི། གངས་རི། ཨོ་ཡ། ཡ། རྒན་ཁོང་། ཚིག་གྲོགས་གཅིག་སྒྲིག་དང་། འདི་ན་ཕེབས་བྱུང་། ངོ་ཚ་ཡ་མེད་བ་ད། ད་གང་སྒྲིག་དགོས་ནི་རེད། གངས་ལ་སྒྲིག་གི་རེད་བ། གངས། གངས། གངས་རི། རྒན་ཁོང་གངས་རི་ལབ་སོང་བ་ཁྱེད། ཁྱེད་ཟི་དང་ནི་ཡང་། གང་སོང་ཟེར། གང་སོང་། ཨོ་ལགས་སོ། ད་ན་རོ་བོ་ད་བོ། བོ་ད། བོ། བོད་ཡུལ། བོད་ཡིག་བོད། བོད། བོད་ལྗོངས། བོད་ལྗོངས། ཨོ་ལགས་སོ་ལགས་སོ། ཡ་དེ་ནས་ཆ་འདྲ་ཆེ། ཆེ། ཆེ། ཆེ་ཆུང་། ཆེ་ཆུང་། ཨ་རེད། ཨ་རེད། ཡ་ཆེ། ཆེ་ཆུང་། ཆེ་ཆུང་ཟེར་ན་འགྲིག་གི་རེད། ཆེ། ཆེན་པོ་ཟེར། ཆེ་ཆུང་ཆི་ཟེར་དགོས་ན། ཆེ་པོ་ཟེར་ན་ཡང་འགྲིག་གི་རེད་བ། ཆེན་པོ་ཟེར། ཨོ་ཡ། ན་ག་ནག་ན་ག་ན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 ག་པོ། ཨོ་ནག་པོ། ཡ་དེ་ནས། ནག་པོ། ནགས་ཚལ་སྟུག་པོ་ཟེར་ན་མི་ཞིག་ད། ནགས་ཚལ་སྟུག་པོ། ནག་ན་ནག་པོ་ནག་རེད། རེད་རེད། ནག་པོ། ད་ཅི་མི་ཤེས་པ། ད་ག་ནགས་ཚལ་སྟུག་པོ་ཟེར་བ་ད་ག་མ་རེད། ནག་པོ་ཟེར་ན་ནག་པོ་ཟེར། ནག་པོ་ཡང་ནག་མི་ནག་ཡ་ད། ཨོ་ཡ། ན་ན་རོ་ནོ་ར་ནོར། ནོར་ལུག་ནོར་ལུག་ཆེ། རྒྱུ་ནོར། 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 ཨོ་ཡ། ཕ་ཡུལ་ག་ནས་རེད། ཕ་ཡུལ་འཇང་མདའ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་དེའི་ཚ་སྦྱོང་མྱོང་ཡོད་ཀྱི་ར། བོད་རིགས་ར། ཨོ་ཡ། བོད་ཡིག་དེའི་ཚ་སྦྱང་མྱོང་ཡོད་རེད་བ། དེའི་ཚ། ཨོ་ཡ། ཨ་ནི་ངས་ལས་སླ་བོ་ཅིག་འདྲི་ཡོང་ཨ། ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། ད་ལྟ་ཁྱེད་འདི་ནས་སྐད་ཆ་བཤད་འདུག་ས་འདི་ན་ཡོད་རེད་བ། ཡོད་རེད་ཡོད་རེད། ད་ལྟ་བཤད་བསྡད་ཡ་དེ་དག་བློ་ལ་ཉར་ཡོད་ས་རེད་ཅིག་འདྲི་རེད། ལགས་སེ། ཨོ་ཡ། 深刻 ཟེར་ན་བོད་སྐད་ག་རེ་ལབ་གི་རེད། 深刻 ཟེར་ན་ཅི་ཟེར་ཤེས་ལ་མེད། ད་ལྟ་ཁྱེད་འདི་ན་འདུག་བ། ད་ལྟ་ངའི་སེམས་ལ་ཅི་རྒྱག་གི་མ་ཡིན། 深刻 ངས་ངོ་མ་ཟེར་མི་ཤེས། སྒྲ་བཟང་རེད་བ། ད་སྒྲ་བཟང་རེད། 网络 ཟེར་ན། 网络 དྲ་རྒྱ། དྲ་རྒྱ། དྲ་བ་རེད་བ། དྲ་བ་རེད། 网址。 网址 ཟེར་ན་དྲ་ལམ། དྲ་ལམ། དྲ་གནས་རེད་བ། དྲ་གནས། 扫一扫。 扫一扫 བཤེར་རིས། བཤེར་རིས། ཨོ་ཡ། U盘。 U盘 ཟེར་ན། ག་ན། U盘། ད་ཚན་ག་འདྲ་ཟེར་གི་ཟེར། ད། མཐེབ་སྡེར་རེད་བ། མཐེབ་སྡེར། ཨོ་ཡ། 摄像头。 摄像头。摄像头 ཟེར་ཅི་ལ་ཟེར་ཡིན་ངས་ཤེས་ལ་མེད། ཤེས་དང་། 摄像头 ཟེར་ན་འདི་ལ་ཟེར་གི། འདི་ལ། ཨོ་ད་དེ་ཚོ་ངས། བརྙན་མིག་ཟེར་གི་འདུག་བ། པར་ཆས། ཨོ་ལགས་སོ་ལགས་སོ། ཨོ་ཡ། 信息。 信息。 ཡིག་ཟམ་རེད། བརྡ་འཕྲིན་རེད་བ། བརྡ་འཕྲིན། ད་བརྡ་འཕྲིན་ཟེར་ན། ཨོ་རེད། ད་ཡིག་མདོར་ན་ཡི་གེ་གཏོང་ས་ཅིག་རེད་བ། རེད་རེད་རེད་ལ། ཨོ་ཡ། ཁྱེད་ལ་ཞེ་ས་ཅིག་འདྲི་རེད། ཞེ་ས་ཧ་གོ་གི་རེད་བ། ཞེ་ས། ཨོ་ཡ། མགོ་ལ། དབུ། དབུ་རེད་བ། ཨོ་ཡ། ཁ་ལ། ཞལ། ཞལ། སོ་ལ། མཚམས། མཚམས་རེད་བ། སྣ་ལ། ཤངས། ཤངས། མིག་ལ། སྤྱན། སྤྱན། ཨོ་ཡ། རྣ་ལ། རྣ་ལ་ཟེར་དུས། ཨམ་ཅོག་ཨམ་ཅོག་ཨམ་ཅོག་ལ་སྙན། སྙན་རེད་བ། ཨོ་ཡ། སྐེ་ལ། མགུལ། མགུལ། ལག་པ་ལ། ཕྱག་རྐང་ལ། ཞབས། ཞབས། མིང་ལ། མཚན། མཚན། ལུས་ལ། སྐུ། སྐུ། ཨོ་ཡ། སྐད་ཆ་བཤད་ཟེར་ན། སྐད་ཆ་བཤད་ཟེར་ན། སྐད་ཆ་བཤད་ཟེར་ན་ཅི་ཟེར་རེད། སྐད་ཆ་བཤད་ཟེར་ན་ཞེ་ཚིག་ད་ཡོད་རེད་པ། ཞེ་ཚིག་ཨང་། གསུང་བཤད་གནང་། ཨོ་གསུང་བཤད་གནང་ཟེར་འགྲིག་གི་རེད། ཨོ་ཡ། དེ་ནས་རྒན་ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས་ཤེས་ཀྱི་འདུག་མུ་མཐུད་ནས་དེ་སྐྱོར་ཉན་ས་མ་རེད་བ། བེད་སྤྱོད་གཏང་དགོས་ཀྱི་རེད་བ། ལགས་སོ། ཨོ་ཡ། ང་ཚོ་ད་ཅིག་ལོ་ཆེ་བ་ཐམས་ཅད་ལོ་ཆུང་བ་ཐམས་ཅད་ཡང་སྣེ་ཁྲིད་བཟོ་གི་རེད། སྤྱིར་བཏང་བེད་སྤྱོད་གཏང་ལོ་ཆེ་ཆུང་ཡོད་མ་རེད་དེ། ཡང་ཅིག་རྗེས་མ་མ་རྩ་དེ་ག་རེ་རེད་ཅེ། ང་ཚོ་ལོ་ཆེ་བ་ད་འདི་སྤུ་གུ་དེ་ཚོ་ཡང་ཅིག་ཕ་མ་ལ་བསྟེན་དགོས་ཀྱི་རེད་བ། སྤུ་ལགས་སོ། ཕ་མ་ང་སྤྱིར་བཏང་དུ་བོད་སྐད་ངས་ཤེས་ཀྱི་ཡོད་དེ། སྤྱིར་བཏང་ཐ་སྙད་གསར་པ་དེ་ཚོ་ངས་ཞེ་དྲག་ཧ་གོ་གི་མེད། ཡོད་བསྡད་མ་ནི་ང་ཚོ་གི་བོད་ཀྱི་སྐད་ཡིག་ནང་ལ་ཡོད་མ་རེད་བ། ལགས་སོ། དེ་ནི་སྐད་ཐ་སྙད་གསར་པ་དེ་ཚོ་ད་མི་རྒན་ལོ་རྒན་རྒོན་ཆེན་པོ་ཆགས་ཚར་དུས་ད་ཐ་སྙད་གསར་པ་དེ་ལམ་སང་ལམ་སང་ཤེས་ཟེར་དགོས་ན་དཀའ་པོ་རེད། རེད་རེད་ལ། རེད་ལ། ཨོ་ཡ། ནམ་རྒྱུན་ཁྱེད་ཁ་པར་རྩེ་གི་ཡོད་རེད་བ། ཁ་པར་ཏོག་ཙམ་ཏོག་ཙམ་ཐུག་གི་ཡོད། ཏོག་ཙམ་ཏོག་ཙམ་ཐུག་བྱིན་རླབས་ཙམ་ཡོད་རེད་བ། ཨོ་ད་དེ་ཙམ་རེད། 红包 ཟེར་ན། ཕུང་པོ་ཟེར་ན། 红包། 红包 ཟེར། 红包 红包 ཟེར་གི་རེད་བ་ང་ཚོ་བོད། ཨོ་ཁུག་དམར། ཁུག་མ་རེད། ཨོ་རྒན་ཁོང་ཡག་པོ་ཤེས་གི་དངོས་གནས་ཡག་པོ་འདུག་ཨོ་ཡ། ཡོ་ཤི། ད་དེ་རྩེད་ཆས་འདྲ་ཟེར་ན་མ་གཏོགས་ཅི་ཟེར་གྱི་ཡོད་ས་མ་རེད། རྩེད་ཆས་རྩེད་མོ་ཟེར་ན་གཅིག་པ་རེད་བ། རྩེད་མོ་འདྲ་རྩེད་ཆས་འདྲ་ཟེར་ན་མ་གཏོགས་ད་ང་ཚོ་ཡོད་བསྡད་མ་ནང་ནས་ཡོ་ཤི་ཟེར་ཡ་ཡོད་མ་རེད་བ། རེད་རེད་རེད་རེད། ཨོ་ལགས་སོ། ལགས་སོ་ལགས་སོ། ཨོ་ཡ། ད་དེང་སང་ད་ཐ་སྙད་གསར་པ་མང་པོ་ཅིག་ཐོན་ཡོང་གི་འདུག་བ། རེད་རེད། ད་སོ་ཡིན་གཅིག་མིན་གཅིག་བོད་སྐད་ལམ་ནས་ཅིག་ག་རེ་རེད། ཡང་ཡོད་ན་ཡག་པོ་ཡོད་རེད་བ། རེད། ཨོ་ཡ། རེད་རེད། 收藏。 收藏。ཉར་ཚགས། ཉར་ཚགས་རེད་བ། ཨོ་ཡ། 转发。 转发། བརྒྱུད་སྐུར། ཨོ་ཡ། 分享。 分享། 分享ཟེར་ན་ག་འདྲ་ཟེར་གི་ས་རེད་ད། ངས་བསམ་བློ་གཏོང་ཆུག་ཨ། ལགས་སོ་ལགས་སོ། རེད་རེད། 分享། བགོ་བཤའ་རྒྱག་རྒྱུ་དེ་འདྲ་ཅིག་ལ་ཟེར་བས། ཕ་མི་ད་ཅི་ང་གི་ཅ་ལག་དེ་ཁྱོད་ལ་ཕ། ང་རང་གཅིག་ཉར་ཁྱེད་རང་ལ་གཅིག་སྤྲད་བཟོ་རྒྱུ་བཟོ་ལྟ་འདྲ་པོ་ཅིག་ལ་ཟེར་བ། ད་མདོར་ན་དེ་རིགས་གང་ལྟར་ངས་རྒྱ་སྐད་ཐོག་ལ་ཞིབ་པོ་བཤད་ཤེས་གི་མེད་དེ། ལགས་སོ་ལགས་སོ། 分享ཟེར་ན་མཉམ་སྤྱོད་ཟེར་ན་མིན་འགྲོ། མཉམ་སྤྱོད། མཉམ་སྤྱོད། ཨོ་ལགས་སོ། ཡ་ཡ་ཡ། དེ་ནས་关注ཟེར་ན། 关注། 关注ཟེར་ན་ད་སེམས་ནང་བཞག་རྒྱུ་གི་བཟོ་ལྟ་འདྲ་པོ་ཅིག་ལ་ཟེར་འགྲོ་མིན་འགྲོ། རེད་རེད། དེ་ཟེར་ན་ཡང་། ཅེ་ཧ་ལམ་སེམས་ནང་བཞག་རྒྱུ་ད། དཔེར་ན་关注ཟེར་ན་ངས་དུས་རྒྱུན་དུ། ངས་ཁྱོད་མཐོང་ཚར་དུས། ཁྱེད་རང་གི་དེ་ངའི་སེམས་ནང་ལ་ཉར་ཚགས་བཟོ་རྒྱུ་གི་བཟོ་ལྟ་ལྟ་བུ་ཅིག་ལ་ཟེར་མིན་འགྲོ། དེ་ངས་ཞུ་ཤེས་མེད། ཁྱེད་གཏོར་ཡག་འདུག་བ། ཨོ་ད་དོན་འདྲ་ཡིན། ངེད་ཚོ་ད་ངེད་ཚོ་སྤུ་གུ་ཆུང་ཆུང་ཡིན་དུས་关注ཟེར་མི་འདྲ་ཡོད་མ་རེད་བ། རེད་ལ། ལགས་སོ་ལགས་སོ། ང་ད་ལྟ་ལོ་47ཚད་རེད། དེ་དེའི་གནས་སྐབས་སུ་དོ་ཁུར་ཟེར་ཡ་关注ཟེར་ཡ་འདྲ་དེ་དེ་ཚོ་གི་ཐ་སྙད་དེ་ཡོད་མ་རེད། ཡོད་བསྡད་མ་ནི་ཕ་མ་དེ་གི་ལབ་མྱོང་ཡོད་མ་རེད་བ། རེད། ད་ད་སོང་གི་ཐ་སྙད་གསར་པ་འཕྲུལ་ཆས་ཡིན་ན་འདྲ་ཞིང་སོགས་ཀྱི་ཅ་ལག་གང་དང་གང་དེ་གསར་པ་ཅིག་བསྟན་ཡོང་དུས་དེ་ངེད་ཚོ་གི་དེ་ལས་དམིགས་བསལ་ཅིག་ཟེར་ཐ་སྙད་དེ་འདུག་ཤེས་གི་མ་རེད། རེད་རེད། ད་点赞ཟེར་ན། 点赞། ད་བྱ་དགའ་སྟེར་རྒྱུ་འདྲ་ཅིག་ལ་ཟེར་མིན་འགྲོ། 点赞། 点赞ཟེར་ན་ད་ཕ། བྱ་དགའ་སྟེར་རྒྱུ་འདྲ་ཅིག་ལ་ཟེར་མ་རེད་པས། བྱ་དགའ་སྟེར་རྒྱུ། དེ་གི་བཟོ་ལྟ་འདྲ་ཅིག་ལ་ཟེར་མ་རེད་པས། རེད་རེད། ཐ་སྙད་ག་རེ་ཟེར་ཡིན་ཧ་གོ་དགའ་རྟགས་ཡང་ཟེར་གི་འདུག་དགའ་རྟགས་ཟེར་ན་ད་ཆོག་ཆོག་ཟེར་བ། ལགས་སོ་ལགས་སོ། དགའ་རྟགས་ཡང་ཟེར་གི་འདུག་ལ་ནི་སྙིང་དམར་ཡང་ཟེར་གི་འདུག་ཨོ་ཡ། དེ་ཚོ་ཚང་མ་ག་རེ་ཟེར་ན་ཕལ་ཆེར་འགྲིག་ཡོད་ས་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཡང་བསྐྱར་འདྲ་ཡོང་། 粉丝ཟེར་ན། 粉丝། 粉丝ཟེར་ན་ད། 粉丝ཟེར་ན་ད་བོད་སྐད་ག་འདྲ་ཞུ་དགོས་ཡིན་ཞིབ་པ་ཤེས་གི་མེད། ད་གང་ལྟར་ག་འདྲ་ཟེར་གི་ནི་ཞི་མི་འདྲ་ཟེར་གི་འདུག་ཨོ་ཞི་མི་ཞི་མི། ད་ང་ཚོ་རྒན་ཁོང་གི་བོད་སྐད་ཡང་ཡག་པོ་ཤེས་གི་འདུག་ལ་ཨ་ནི་རྒྱ་སྐད་ཡང་ཡག་པོ་ཤེས་གི་འདུག་དེ་ཡང་རྒྱ་སྐད་ཤེས་ན་ཡང་རང་གི་གཟི་བརྗིད་རེད། དངོས་གནས་དྲང་གནས་ཡག་པོ་རེད། ཞི་མི་འདྲ་ཟེར་ཡིན་ས་རེད། ལགས་སོ་ལགས་སོ། དེ་ང་གི་དྲ་བ་ཐོག་ལ་བལྟ་འདུག་དུས་རེད་མ་ཚད་ང་ཚོ་སྤུ་གུ་ཆུང་ཆུང་ཡིན་དུས་ཞི་མི་ཟེར་མི་粉丝ཟེར་མི་ཡོད་མ་རེད་བ། རེད་རེད་རེད། 设置ཟེར་ན། 设置། 设置ཟེར་ན་ད་དེ་ངས་བོད་སྐད་རྒྱ་སྐད་ལ་ཡང་设置ཟེར་ན་ག་རེ་ཟེར་ཡིན་ཤེས་གི་མེད་ལ། ལགས་སོ་ལགས་སོ། ཁ་མགྲིན་ཁུག་ཟེར་གི་རེད་བ། 评论ཟེར་ན་ཧ་གོ་གི་རེད་གི། 评论ཟེར་ན་ད་ཁོ་བཟང་ངན་གི་ད་བཟང་པོ་ལ་བཟང་པོ་གི་དེ་ངན་པ་ལ་ངན་པ་གི་དེ་འདྲ་ཅིག་ཟེར་ཡིན་ས་རེད་བ། རེད་རེད་རེད། ད་བོད་སྐད་བཏང་ན་ད་评论ལ་ག་འདྲ་བརྗོད་གི་ཡོད་ཧ་གོ་གི་མེད་ལ། ལགས་སོ་ལགས་སོ། གཏམ་གླེང་ཟེར་ན་མི་འགྲོ། གཏམ་གླེང་། གཏམ་གླེང་། གཏམ་གླེང་ཟེར་གི་འདུག་ཨ་མ་མང་པོ་ཅིག་ཨོ་ལགས་སོ། དེ་ནས་རྒན་ཁོང་ལ་དོ་ཟླ་ཟློག་ཚིག་ཡོད་རེད་བ། དོ་ཟླ་ཟེར་ན་ཧ་གོ་གི་རེད་བ། དོ་ཟླ། ཨོ་ལགས་སོ། དོ་ཟླ་ཅིག་འབྲི་ན་འགྲིག་གི་རེད་བ་ལ། ཨོ་ད་གཅིག་གཉིས་ཚར་བྲིས་ཤོག་དང་འགྲིག་གི། ཨོ་ཡ། གཏམ་བཟང་། གཏམ་ངན། གཏམ་ངན་རེད་བ། ཨོ་ཡ། ངས་ལས་སླ་བོ་འདྲ་ཡོང་རེད་བསྟན། ལགས་སོ། ཨོ། ཨོ་རེད་བ། རྩ་བ། སྡོང་པོ། ཡ་ག་རྩེ་མོ་རྩེ་མོ་ཟེར་ན་ཡང་འགྲིག་གི་རེད་ད། ལགས་སོ། ཤིང་འདྲ་ཅིག་ལ་ངས་དཔེ་ལེན་ཡོང་རོགས་ཨ་ལ། ལགས་སོ་ལགས་སོ། སེར་བ། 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 སེར་བ་ཟེར་ན་ཅི་ལ་ཟེར། སེར་བ་ཟེར་ན་ད་ཚ་བ་འདྲ་ཟེར་གི་རེད་བ། སེར་བ་ཟེར་ཡ་དེ་ངས་དེ་ངོ་མ་གོ་མ་སོང་ལ། སེར་བ་ཟེར། སེར་བ་ཚ་བ་རེད་བ། ད་དེ་འདྲ་ཟེར། ཨོ། སེར་བ་དང་ཚ་བ། ཨོ། གྲང་མོ་དང་ཚ་པོ་གི་སྐད་ཆ་རེད་བ། ད་དེ་ཟེར་ན། ཨོ་ལགས་སོ། ནང་དོན་ཕལ་ཆེར་གཅིག་པ་རེད། ལགས་སོ། ཨོ་ཡ། དེ་ནས་རྒན་ཁོང་ལ་སླ་བོ་ཅིག་འདྲ་ཡོང་ངེས་ད། ལགས་སོ། མཐུག་མཐུག་པོ། སྲབ་པོ། སྲབ་པོ་རེད་བ། ལགས་སོ་ལགས་སོ། མཁྲེགས་པོ། སྦོམ་པོ། སྦོམ་པོ། ཨོ་ད་ཡག་པོ་ཤེས་ཀྱི་འདུག་བཀའ་དྲིན་ཆེ། དེ་ནས་རྒན་ཁོང་མཇུག་མཐར་གསུང་སྐད་ཅིག་གནང་ཡག་ཡོད་བསམ་ཚུལ་འདྲ་བོ། ད་ཁྱེད་རང་གི་དེ་འདྲ་བཟོ་རྒྱུན་དུ་ང་འོ་ཁྱེད་རང་གི་ད་ལྟ་བྲིས་པ་ནང་བཞིན་ཁྱེད་རང་གི་ཞི་མི་ཅིག་ཡིན། རེད་བ་ལ། དེ་ང་མི་རིག་གནས་ཆེ་ནོ་དེ་དེ་གའི་ཁ་གོང་མེད་དེ་ཡིན་ན་ཡང་ད་བོད་ཀྱི་སྐད་རིགས་ཀྱི་ཐོག་ལ་ད་རྒྱབ་སྐྱོར་ཡོད་མཁན་གྱི་མི་ཅིག་ཡིན་རེད་བ། མ་འོངས་པ་ན་ང་རང་གི་ད་རྒྱ་སྐད་འོག་སླེབས་ཚེ་སླེབས་ཚེ་ཤེས་ཀྱི་བོད་སྐད་འོག་སླེབས་ཚེ་སླེབས་ཚེ་ཤེས་ཀྱི་དེ་ངས་ད་མི་ཚེ་གི་འདིའི་ནང་ལ་བོད་བཤད་རྒྱུ་དེ་གཙོ་བོ་དེ་བོད་སྐད་ཡིན། ལགས་སོ། དེའི་ནང་ནས་ངའི་ཕ་ཡུལ་གྱི་སྐད་དེ་གཙོ་ཆེ་བ་བོད་བཤད་ཀྱི་ཡོད། ད་ང་རང་ཕ་ཡུལ་ག་ན་ཡིན་ན་ཕ་ཡུལ་གྱི་སྐད་དེ་ཕ་སྐད་གཙང་མ་ཟེར་ན་ང་གི་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ཟེར་ན་ང་རང་ཡར་བཤད་ས་གི་ཕ་གི་ཕ་ཡུལ་དེ་གི་ཕ་སྐད་དེ་ལ་ཕ་སྐད་གཙང་མ་ཟེར་ངོས་འཛིན་གྱི་ཡོད། ལགས་སོ་ལགས་སོ། ཨོ། དེ་ཡིན་དུས་ང་མཐའ་གཅིག་ཏུ་ཕ་ཡུལ་གྱི་སྐད་དེ་བེད་སྤྱད་གཏོང་འདོད་མཁན་གྱི་མི་གཅིག་ཡིན། རྒྱུ་མཚན་དེ་ཉིད་ཕྱིར་ན་ད་བོད་ཀྱི་སྐད་དེ་ལ་ཡུལ་སྐད་དང་ད་ཨ་མདོ་གི་སྐད་དང་ལྷ་ས་གི་སྐད་དང་སྐད་རིགས་མང་པོ་ཡོད་རེད་བ། རེད། སྐད་རིགས་མང་པོ་གཞན་དག་དེ་ཡང་ཞེ་དྲག་ཧ་གོ་མཁན་ཕྱིན་གྱི་མེད། ལགས་སོ་ལགས་སོ། མ་འོངས་པ་ན་མི་སུ་དང་སུ་ཡིན་ན། ད་ཕ་སྐད་གཙང་མ་ཟེར་ན་རང་གི་ཕ་ཡུལ་གྱི་སྐད་དེ་བེད་སྤྱད་གཏོང་རྒྱུ་དེ་རྩ་ཆེན་པོ་རེད་དྲན་གྱི་ཡོད། མདོར་ན་སྐད་དེ་དག་གི་ཡོད་ཀྱང་རུང་མེད་ཀྱང་རུང་། རེད་བ། རེད་ལ། དེ་རྒྱ་འདྲ་ཅིག་ཡིན་ན་རྒྱ་གི་ཞིང་ཆེན་18་ལ་སྐད་རིགས་མི་འདྲ་མང་པོ་ཅིག་ཡོད་རེད་དེ། སི་ཁྲོན་གི་ཡིན་ན་སི་ཁྲོན་གི་སྐད་དེ་བེད་སྤྱད་གཏོང་གི་ཡོད་རེད། པེ་ཅིང་གི་ཡིན་ན་པེ་ཅིང་སྐད་དེ་བེད་སྤྱད་གཏོང་གི་ཡོད་རེད། མ་གཏོགས་ཡིན་གཅིག་མིན་གཉིས་ཁོ་ཕུ་ཐུང་བ་གི་ཁ་ལ་འགྲོ་དགོས་ཡག་གི་རྒྱུ་མཚན་དེ་ཡོད་མ་རེད་བ་ལ། ལགས་སོ་ལགས་སོ། ད་ཕ་སྐད་གཙང་མ་ཟེར་དེ་བོད་མི་རིགས་ཟེར་ཡག་དེ་ཡར་བཤད་ས་ད་མ་ཤེས་དགོས་རེད། རེད་ལ། ཨོ་ད་དེ་གི་ཡུལ་སྲོལ་གོམས་གཤིས་དེ་གཙོ་བོ་བཟུང་རྒྱུ་དེ་གཙོ་ཆེན་པོ་རེད་དྲན་གི། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཨོ་ཡ་དེ་ནི་ང་ཚོ་སང་ཉིན་ཁོམ་ཡོད་རེད་བ་གི། ལགས་སོ་ལགས་སོ། ཡང་སང་ཉིན་མཇལ་ཡོང་ཨ། ད་སང་ཉིན་ང་མེད་དེ་ད་སྐྱིད་པ་ཡིན། ཨོ་ལགས་སོ། ལགས་སོ། ང་ཁྱེད་རང་གི་ཞུ་ཡིན། ལགས་སོ་ལགས་སོ། ཨོ་ཡ། དེ་ང་ཚོ་རྗེས་མ་མཇལ། དེ་རིང་ཡང་ལག་རྟགས་གྲ་སྒྲིག་ཚར། ལག་རྟགས་དགོས་མ་རེད་ལ། ལག་རྟགས། སང་ཉིན་སླེབས་ཡོང་གི་རེད་བ། ལག་རྟགས་དེ་ངོ་ཡིན་དེ་ཁྱེད་རང་གི་སྐད་ཆ་དྲི་རྒྱུ་དེ་ལ་ང་དགའ་ཆེ་གི་ཡོད། ངོ་མ། ངས་རྒྱུན་དུ་ཁྱེད་རང་དོ་ཁུར་བཟོ་ཡ་གཙོ་བོ་དམིགས་ཡུལ་དེ་ང་མི་མཁས་པ་ཅིག་དང་མ་ཡིན་དེ་ང་དེ་ལ་དགའ་པོ་ཞིག་དང་རྒྱབ་སྐྱོར་ཡོད་མཁན་ཅིག་ཡིན། ལགས་སོ་ལགས་སོ། ཨོ་ཡ་དེ་ནི་ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། ཡ་རྒན་ཁོང་ཨེ། དྲི་བ་བཅར་འདྲི་བྱེད་ཡོད་བཟོ་ལ། ཡ་གཅིག་ཕེབས་ཤོག་ལས་སླ་བོ་འདྲ་ཡ། མི་ཤེས། མི་ཤེས་ཨེ། ཨོ་ཡ། ཡ་དེ་ནི་གཅིག་འགྲོ་གི་ཡིན་ཨ། ལགས་སོ། ཨོ། ཨོ་ཡ། ད་ང་ཚོ་འདི་ནས་ཡར་གཅིག་འགྲོ་རེད་ཡ། ཨོ་ཡར་གཅིག་འགྲོ། དོ་དགོང་དུས་ཚོད་21། ཨོ་ཡ། དོ་དགོང་ང་ཚོ་ཐད་གཏོང་དེ་ཡང་དེ་ཙམ་བྱས་རེད། དེ་ཙམ་བྱས་དེ་ནས་ང་ཚོ་སང་དགོང་ཡང་དུས་ཚོད་8་པ་ལ་ཁ་ནས་མཇལ་ཡོང་ཨ་ཁྱེད་རྣམ་པ་ཚོ། དེ་ནས་ཁྱེད་རྣམ་པ་ཚོ་དུས་ཚོད་8་པ་ལ་ཁ་ནས་ང་སྒུག་ཤོག་ད་ལྟ་ག་ཡིན། དེ་ནས་དོ་དགོང་ཐད་གཏོང་དེ་དེ་ཙམ་བྱེད་ཀྱི་ཡིན། དེ་ནས་ཆ་ཚང་ལོ་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཆ་ཚང་ལོ་ལ་བཀའ་དྲིན་ཆེ། དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས། དེ་ནས་ཁྱེད་རྣམ་པ་ཚོ་བློ་གསར་བ་ལམ་འགྲོ། ནད་མེད་ཚེ་རིང་ཅི་བསམ་དོན་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་གི་ཡོད། ཕེབས་ཤོག་ཨ། དྲི་བ་ལས་སླ་བོ་འདྲ་ཡོང་ལ། དེ་འདྲ་དྲི་བ་དཀའ་པོ་ཡང་དྲི་མི་ཡོང་། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་འཇང་མདའ། ཨོ་ཡ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་དེའི་ཚ་སྦྱང་མྱོང་ཡོད་ཀྱི་ར། བོད་རིགས་ར། ཨོ་ཡ། བོད་ཡིག་དེའི་ཚ་སྦྱང་མྱོང་ཡོད་རེད་བ། དེའི་ཚ། ཨོ་ཡ། ཨ་ནི་ངས་ལས་སླ་བོ་ཅིག་འདྲི་ཡོང་ཨ། ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། ད་ལྟ་ཁྱེད་འདི་ནས་སྐད་ཆ་བཤད་འདུག་ས་འདི་ན་ཡོད་རེད་བ། ཡོད་རེད་ཡོད་རེད། ད་ལྟ་བཤད་བསྡད་ཡ་དེ་དག་བློ་ལ་ཉར་ཡོད་ས་རེད་ཅིག་འདྲི་རེད། ལགས་སེ། ཧོ་ཡ། 深刻 ཟེར་ན་བོད་སྐད་ག་རེ་ལབ་གི་རེད། 深刻 ཟེར་ན་ཅི་ཟེར་ཤེས་ལ་མེད། ད་ལྟ་ཁྱེད་འདི་ན་འདུག་བ། ད་ལྟ་ངའི་སེམས་ལ་ཅི་རྒྱག་གི་མ་ཡིན། 深刻 ངས་ངོ་མ་ཟེར་མི་ཤེས། གྲབས་བཟང་རེད་བ། ད་གྲབས་བཟང་རེད། 网络 ཟེར་ན། 网络 དྲ་རྒྱ། དྲ་རྒྱ་དྲ་བ་རེད་བ། དྲ་བ་རེད། 网址。 网址 ཟེར་ན་དྲ་ལམ། དྲ་ལམ་དྲ་གནས་རེད་བ། དྲ་གནས། 扫一扫。 扫一扫 བཤེར་རིས། བཤེར་རིས། ཨོ་ཡ། གཡུ་འཕན། གཡུ་འཕན་ཟེར་ན། ག་ལ། གཡུ་འཕན། ད་དེ་ག་འདྲ་ཟེར་གི་ཟེར། ད། མཐེབ་སྡེར་བ། མཐེབ་སྡེར། ཨོ་ཡ། 摄像头。 摄像头。 摄像头 ཟེར་ཅི་ལ་ཟེར་ཡིན་ངས་ཤེས་ལ་མེད། ཤེས་དང་། 摄像头 ཟེར་ན་འདི་ལ་ཟེར་གི། འདི་ལ། ཨོ་ད་དེ་ཚོ་ངས། བརྙན་མིག་ཟེར་གི་འདུག་བ། པར་ཆས། ཨོ་ལགས་སོ་ལགས་སོ། ཨོ་ཡ། 信息。 信息。 ཡིག་ཟམ་རེད། བརྡ་འཕྲིན་རེད་བ། བརྡ་འཕྲིན། ད་བརྡ་འཕྲིན་ཟེར་ན། ཨོ་རེད། ད་ཡིག་མདོར་ན་ཡི་གེ་གཏོང་ས་ཅིག་རེད་བ། རེད་རེད་རེད་ལ། ཨོ་ཡ། ཁྱེད་ལ་ཞེ་ས་ཅིག་འདྲི་རེད། ཞེ་ས་ཧ་གོ་གི་རེད་བ། ཞེ་ས། ཨོ་ཡ། མགོ་ལ། དབུ། དབུ་རེད་བ། ཨོ་ཡ། ཁ་ལ། ཞལ། ཞལ། སོ་ལ། མཚམས། མཚམས་རེད་བ། སྣ་ལ། ཤངས། ཤངས། མིག་ལ། སྤྱན། སྤྱན། ཨོ་ཡ། རྣ་ལ། རྣ་ལ་ཟེར་དུས། ཨམ་ཅོག་ཨམ་ཅོག། ཨམ་ཅོག་ལ་སྙན། སྙན་རེད་བ། ཨོ་ཡ། སྐེ་ལ། མགུལ། མགུལ། ལག་པ་ལ། ཕྱག། རྐང་ལ། ཞབས། ཞབས། མིང་ལ། མཚན། མཚན། ལུས་ལ། སྐུ། སྐུ། ཨོ་ཡ། སྐད་ཆ་བཤད་ཟེར་ན། སྐད་ཆ་བཤད་ཟེར་ན། སྐད་ཆ་བཤད་ཟེར་ན་ཅི་ཟེར་རེད། སྐད་ཆ་བཤད་ཟེར་ན་ཞེ་ཚིག་ད་ཡོད་རེད་བ། ཞེ་ཚིག་ཨང་། གསུང་བཤད་གནང་། ཨོ་གསུང་བཤད་གནང་ཟེར་འགྲིག་རེད། ཨོ་ཡ། དེ་ནས་རྒན་ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་དྲང་གནས་ཤེས་ཀྱི་འདུག་མུ་མཐུད་ནས་དེ་སྐྱོར་ཉན་ས་མ་རེད་བ། བེད་སྤྱོད་གཏང་དགོས་ཀྱི་རེད་བ། ལགས་སོ། ཨོ་ཡ། ང་ཚོ་ད་ཅིག་ལོ་ཆེ་བ་ཐམས་ཅད་ལོ་ཆུང་བ་ཐམས་ཅད་ཡང་སྣེ་ཁྲིད་བཟོ་གི་རེད། སྤྱིར་བཏང་བེད་སྤྱོད་གཏང་ལོ་ཆེ་ཆུང་ཡོད་མ་རེད་དེ། ཡང་ཅིག་རྗེས་མ་མ་རྩ་དེ་ག་རེ་རེད་ཅེ། ང་ཚོ་ལོ་ཆེ་བ་ད་འདི་སྤུ་གུ་དེ་ཚོ་ཡང་ཅིག་ཕ་མ་ལ་བསྟེན་དགོས་ཀྱི་རེད་བ། ལགས་སོ། ཕ་མ་ ང་སྤྱིར་བཏང་དུ་བོད་སྐད་ངས་ཤེས་ཀྱི་ཡོད་དེ། སྤྱིར་བཏང་ཐ་སྙད་གསར་པ་དེ་ཚོ་ངས་ཞེ་དྲག་ཧ་གོ་གི་མེད། ཡོད་བསྡད་མ་ནི་ང་ཚོ་གི་བོད་ཀྱི་སྐད་ཡིག་ནང་ལ་ཡོད་མ་རེད་བ། ལགས་སོ། དེ་ནས་སྐད་ཐ་སྙད་གསར་པ་དེ་ཚོ་ད་མི་རྒན་ལོ་རྒན་རྒོན་ཆེན་པོ་ཆགས་ཚར་དུས་ད་ཐ་སྙད་གསར་པ་དེ་ལམ་སང་ལམ་སང་ཤེས་ཟེར་དགོས་ན་དཀའ་པོ་རེད། རེད་རེད་ལ། རེད་ལ། ཨོ་ཡ། ནམ་རྒྱུན་ཁྱེད་ཁ་པར་རྩེ་གི་ཡོད་རེད་བ། ཁ་པར་ཏོག་ཙམ་ཏོག་ཙམ་ཐུག་གི་ཡོད། ཏོག་ཙམ་ཏོག་ཙམ་ཐུག་བྱིན་རླབས་ཙམ་ཡོད་རེད་བ། ཨོ་ད་དེ་ཙམ་རེད། ཕུང་པོ་ཟེར་ན། ཕུང་པོ་ཟེར་ན། ཕུང་པོ། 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 ཕུང་པོ་ཟེར་གི་རེད་བ་ང་ཚོ་བོད། ཨོ་ཁུག་མ། ཁུག་མ་རེད། ཨོ་རྒན་ཁོང་ཡག་པོ་ཤེས་གི་རེད། དངོས་གནས་ཡག་པོ་འདུག་ཨོ་ཡ། 游戏。 ད་དེ་རྩེད་ཆས་འདྲ་ཟེར་ན་མ་གཏོགས་ཅི་ཟེར་གྱི་ཡོད་ས་མ་རེད། རྩེད་ཆས་རྩེད་མོ་ཟེར་ན་གཅིག་པ་རེད་བ། ཨོ་རྩེད་མོ་འདྲ་རྩེད་ཆས་འདྲ་ཟེར་ན་མ་གཏོགས་ད་ང་ཚོ་ཡོད་བསྡད་མ་ནང་ནས་游戏ཟེར་ཡ་ཡོད་མ་རེད་བ། རེད་རེད་རེད་རེད། ཨོ་ལགས་སོ། ལགས་སོ་ལགས་སོ། ཨོ་ཡ། ད་དེང་སང་ད་ཐ་སྙད་གསར་པ་མང་པོ་ཅིག་ཐོན་ཡོང་གི་འདུག་བ། རེད་རེད། ད་སོ་ཡིན་གཅིག་མིན་གཅིག་བོད་སྐད་ལའང་ནས་ཅིག་ག་རེ་རེད། ཡང་ཡོད་ན་ཡག་པོ་ཡོད་རེད་བ། རེད། ཨོ་ཡ། 收藏。 收藏。ཉར་ཚགས། ཉར་ཚགས་རེད་བ། ཨོ་ཡ། 转发。 转发། བརྒྱུད་སྐུར། ཨོ་ཡ། 分享。 分享。分享ཟེར་ན་ག་འདྲ་ཟེར་གི་ས་རེད་ད། ངས་བསམ་བློ་གཏོང་ཆུག་ཨ། ལགས་སོ་ལགས་སོ། རེད། 分享། བགོ་བཤའ་རྒྱག་རྒྱུ་དེ་འདྲ་ཅིག་ལ་ཟེར་བས། ཕ་མི་ད་ཅི་ང་གི་ཅ་ལག་དེ་ཁྱོད་ལ་ཕ་ང་རང་གཅིག་ཉར་ཁྱེད་རང་ལ་གཅིག་སྤྲད་བཟོ་རྒྱུ་བཟོ་ལྟ་འདྲ་པོ་ཅིག་ལ་ཟེར་བ། ད་མདོར་ན་དེ་རིགས་གང་ལྟར་ངས་རྒྱ་སྐད་ཐོག་ལ་ཞིབ་པོ་བཤད་ཤེས་གི་མེད་དེ། ལགས་སོ་ལགས་སོ། 分享ཟེར་ན་མཉམ་སྤྱོད་ཟེར་ན་མི་འགྲོ། མཉམ་སྤྱོད། མཉམ་སྤྱོད། ཨོ་ལགས་སོ། ཡ་ཡ་ཡ། དེ་ནས་关注ཟེར་ན། 关注། 关注ཟེར་ན་ད་སེམས་ནང་བཞག་རྒྱུ་གི་བཟོ་ལྟ་འདྲ་པོ་ཅིག་ལ་ཟེར་འགྲོ་མིན་འགྲོ། རེད་རེད། དེ་ཟེར་ན་ཡང་། ཅེ་ཧ་ལམ་སེམས་ནང་བཞག་རྒྱུ་ད། དཔེར་ན་关注ཟེར་ན་ངས་དུས་རྒྱུན་དུ། ངས་ཁྱོད་མཐོང་ཚར་དུས། ཁྱེད་རང་གི་དེ་ངའི་སེམས་ནང་ལ་ཉར་ཚགས་བཟོ་རྒྱུ་གི་བཟོ་ལྟ་ལྟ་བུ་ཅིག་ལ་ཟེར་མིན་འགྲོ། དེ་ངས་ཞུ་ཤེས་མེད། ཁྱེད་ཐོར་ཡག་འདུག་བ། ཨོ་ད་དེ་འདྲ་ཡིན། ལགས་སོ་ལགས་སོ། ད་ངེད་ཚོ་སྤུ་གུ་ཆུང་ཆུང་ཡིན་དུས་关注ཟེར་མི་འདྲ་ཡོད་མ་རེད་བ། རེད་ལ། ལགས་སོ་ལགས་སོ། ང་ད་ལྟ་ལོ་47ཚོད་རེད། དེ་ནས་ག་སུ་དོ་ཁུ་ཟེར་关注ཟེར་ཡ་འདྲ་དེ་ཚོ་གི་ཐ་སྙད་དེ་ཡོད་མ་རེད། ཡོད་བསྡད་མ་ནི་ཕ་མ་དེ་གི་ལབ་མྱོང་ཡོད་མ་རེད་བ། རེད། ད་ད་སོང་གི་ཐ་སྙད་གསར་པ་འཕྲུལ་ཆས་ཡིན་ན་འདྲ་ཕྱི་ཚུལ་གི་ཅ་ལག་གང་དང་གང་དེ་གསར་པ་ཅིག་བཏོན་ཡོང་དུས་དེ་ངེད་ཚོ་གི་དེ་ལས་དམིགས་བསལ་ཅིག་ཟེར་ ཐ་སྙད་དེ་འདོགས་ཤེས་ཀྱི་མ་རེད། རེད་རེད། ད་点赞ཟེར་ན། 点赞། ད་བྱ་དགའ་སྟེར་རྒྱུ་འདྲ་ཅིག་ལ་ཟེར་མིན་འགྲོ། 点赞། 点赞ཟེར་ན་ད་ཕ་བྱ་དགའ་སྟེར་རྒྱུ་འདྲ་ཅིག་ལ་ཟེར་མ་རེད་པས། བྱ་དགའ་སྟེར་རྒྱུ། དེ་གི་བཟོ་ལྟ་འདྲ་ཅིག་ལ་ཟེར་མ་རེད་པས། རེད་རེད། ཐ་སྙད་ག་རེ་ཟེར་ཡིན་ཧ་གོ་དགའ་རྟགས་ཡང་ཟེར་གི་འདུག་དགའ་རྟགས་ཟེར་ན་ད་ཆོག་ཆོག་ཟེར་བ། ལགས་སོ་ལགས་སོ། དགའ་རྟགས་ཡང་ཟེར་གི་འདུག་ལ་ནི་སྙིང་དམར་ཡང་ཟེར་གི་འདུག་ཨོ་ཡ། དེ་ཚོ་ཚང་མ་ག་རེ་ཟེར་ན་ཕལ་ཆེར་འགྲིག་ཡོད་ས་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཡང་བསྐྱར་འདྲ་ཡོང་། 粉丝ཟེར་ན། 粉丝། 粉丝ཟེར་ན་ད། 粉丝ཟེར་ན་ད་བོད་སྐད་ག་འདྲ་ཞུ་དགོས་ཞིབ་པ་ཤེས་གི་མེད། ད་གང་ལྟར་ག་འདྲ་ཟེར་གི་ནི་ཞི་མི་འདྲ་ཟེར་གི་འདུག་ཨོ་ཞི་མི་ཞི་མི། ད་ང་ཚོ་རྒན་ཁོང་གི་བོད་སྐད་ཡང་ཡག་པོ་ཤེས་གི་འདུག་ལ་ཨ་ནི་རྒྱ་སྐད་ཡང་ཡག་པོ་ཤེས་གི་འདུག་དེ་ཡང་རྒྱ་སྐད་ཤེས་ན་ཡང་རང་གི་གཟི་བརྗིད་རེད། དངོས་གནས་དྲང་གནས་ཡག་པོ་རེད། ཞི་མི་འདྲ་ཟེར་ཡིན་ས་རེད། ལགས་སོ་ལགས་སོ། དེ་ང་གི་གྲྭ་བ་ཐོག་ལ་བལྟ་འདུག་དུས་རེད་མ་ཚད་ང་ཚོ་སྤུ་གུ་ཆུང་ཆུང་ཡིན་དུས་ཞི་མི་ཟེར་མི་粉丝ཟེར་མི་ཡོད་མ་རེད་བ། རེད་རེད་རེད། 失职ཟེར་ན། 失职། 失职ཟེར་ན་ད་དེ་ངས་བོད་སྐད་རྒྱ་སྐད་ལ་ཡང་失职ཟེར་ན་ག་རེ་ཟེར་ཡིན་ཤེས་གི་མེད་ན། ལགས་སོ་ལགས་སོ། ཁ་མགྲིན་ཁུག་ཟེར་གི་རེད་བ། 评论ཟེར་ན་ཧ་གོ་གི་རེད་གི། 评论ཟེར་ན་ད་ཁོ་བཟང་ངན་གི་ད་བཟང་པོ་ལ་བཟང་པོ་གི་དེ་ངན་པ་ལ་ངན་པ་གི་དེ་འདྲ་ཅིག་ཟེར་ཡིན་ས་རེད་བ། རེད་རེད་རེད། ད་བོད་སྐད་དང་མ་ད་评论ལ་ག་འདྲ་བརྗོད་གི་ཡོད་ཧ་གོ་གི་མེད་ལ། ལགས་སོ་ལགས་སོ། གཏམ་གླེང་ཟེར་ན་མི་འགྲོ། གཏམ་གླེང་། གཏམ་གླེང་། གཏམ་གླེང་ཟེར་གི་འདུག་མི་མང་པོ་ཅིག་ཨོ་ལགས་སོ། དེ་ནས་རྒན་ཁོང་ལ་དོ་ཟླ་ཟློག་ཚིག་ཡོད་རེད་བ། དོ་ཟླ་ཟེར་ན་ཧ་གོ་གི་རེད་བ། དོ་ཟླ། ཨོ་ལགས་སོ། དོ་ཟླ་ཅིག་འབྲི་ན་འགྲིག་གི་རེད་བ་ལ། ཨོ་ད་གཅིག་གཉིས་ཚར་བྲིས་ཤོག་དང་འགྲིག་གི། ཨོ་ཡ། གཏམ་བཟང་། གཏམ་ངན། གཏམ་ངན་རེད་བ། ཨོ་ཡ། ངས་ལས་སླ་བོ་འདྲ་ཡོང་རེད་བསྟན། ལགས་སོ། ཨོ། ཨོ་རེད་བ། རྩ་བ། སྡོང་པོ། ཡ་ག་རྩེ་མོ་རྩེ་མོ་ཟེར་ན་ཡང་འགྲིག་གི་རེད་ད། ལགས་སོ། ཤིང་འདྲ་ཅིག་ལ་ངས་དཔེ་ལེན་ཡོང་རོགས་ཨ་ལ། ལགས་སོ་ལགས་སོ། སེར་བ། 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 སེར་བ་ཟེར་ན་ཅི་ལ་ཟེར། སེར་བ་ཟེར་ན་ད་ཚ་འདྲ་ཟེར་གི་རེད་བ། སེར་བ་ཟེར་ཡ་དེ་ངས་དེ་ངོ་མ་གོ་མ་སོང་ལ། སེར་བ་ཟེར། སེར་བ་ཚ་བ་རེད་བ། ད་དེ་འདྲ་ཟེར། ཨོ། སེར་བ་དང་ཚ་བ། ཨོ། གྲང་མོ་དང་ཚ་པོ་གི་སྐད་ཆ་རེད་བ། ད་དེ་ཟེར་ན། ཨོ་ལགས་སོ། ནང་དོན་ཕལ་ཆེར་གཅིག་པ་རེད། ལགས་སོ། ཨོ་ཡ། དེ་ནས་རྒན་ཁོང་ལ་སླ་བོ་ཅིག་འདྲ་ཡོང་ཨ་ངས་ད། ལགས་སོ། མཐུག་མཐུག་པོ། སྲབ་པོ། སྲབ་པོ་རེད་བ། ལགས་སོ་ལགས་སོ། མཁྲེགས་པོ། སྦོམ་པོ། སྦོམ་པོ། ཨོ་ད་ཡག་པོ་ཤེས་ཀྱི་འདུག་བཀའ་དྲིན་ཆེ། ལགས་སོ། དེ་ནས་རྒན་ཁོང་མཇུག་མཐར་གསུང་བཤད་ཅིག་གནང་ཡ་ཡོད་བསམ་ཚུལ་འདྲ་བོ། ད་ཁྱེད་རང་གི་ད་འདྲ་བཟོ་རྒྱུན་དུ་ང་བ་ཁྱེད་རང་གི་ད་ལྟ་བྲིས་པ་ནང་བཞིན་ཁྱེད་རང་གི་ཞི་མི་ཅིག་ཡིན། རེད་བ་ལ། དེ་ང་མི་རིག་གནས་ཆེ་ནོ་དེ་དེ་གའི་ཁ་གོང་མེད་དེ་ཡིན་ན་ཡང་ད་བོད་ཀྱི་སྐད་རིགས་ཀྱི་ཐོག་ལ་ད་རྒྱབ་སྐྱོར་ཡོད་མཁན་གྱི་མི་ཅིག་ཡིན་རེད་བ། མ་འོངས་པ་ན་ང་རང་གི་ད་རྒྱ་སྐད་འོ་སླེབས་ཚད་སླེབས་ཚད་ཤེས་ཀྱི་ཡོད། བོད་སྐད་འོ་སླེབས་ཚད་སླེབས་ཚད་ཤེས་ཀྱི་ཡོད། དེ་ངས་ད་མི་ཚེ་གི་འདིའི་ནང་ལ་བེད་སྤྱད་རྒྱུ་དེ་གཙོ་བོ་དེ་བོད་སྐད་ཡིན། ལགས་སོ། དེའི་ནང་ནས་ངས་ཕ་ཡུལ་གྱི་སྐད་དེ་གཙོ་ཆེ་བ་བེད་སྤྱད་ཀྱི་ཡོད། ད་ང་རང་ཕ་ཡུལ་ག་ན་ཡིན་ན་ཕ་ཡུལ་གྱི་སྐད་དེ་ཕ་སྐད་གཙང་མ་ཟེར་ན་ང་གི་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ཟེར་ན་ང་རང་ཡར་སྐྱེ་ས་གི་ཕ་གི་ཕ་ཡུལ་དེ་གི་ཕ་སྐད་དེ་ལ་ཕ་སྐད་གཙང་མ་ཟེར་ངོས་འཛིན་གྱི་ཡོད། ལགས་སོ་ལགས་སོ། ཨོ། དེ་ཡིན་དུས་ང་མཐའ་གཅིག་ཏུ་ཕ་ཡུལ་གྱི་སྐད་དེ་བེད་སྤྱད་གཏོང་འདོད་མཁན་གྱི་མི་གཅིག་ཡིན། རྒྱུ་མཚན་དེ་ཉིད་ཕྱིར་ན་ད་བོད་ཀྱི་སྐད་དེ་ལ་ཡུལ་སྐད་དང་ད་ཨ་མདོ་གི་སྐད་དང་ལྷ་ས་གི་སྐད་དང་སྐད་རིགས་མང་པོ་ཡོད་རེད་བ། རེད། སྐད་རིགས་མང་པོ་གཞན་དག་དེ་ཡང་ཞེ་དྲག་ཧ་གོ་མཁན་ཕྱིན་གྱི་མེད། ལགས་སོ་ལགས་སོ། མ་འོངས་པ་ན་མི་སུ་དང་སུ་ཡིན་ན། ད་ཕ་སྐད་གཙང་མ་ཟེར་ན་རང་གི་ཕ་ཡུལ་གྱི་སྐད་དེ་བེད་སྤྱད་གཏོང་རྒྱུ་དེ་རྩ་ཆེན་པོ་རེད་དྲན་གྱི་ཡོད། མདོར་ན་སྐད་དེ་དག་གི་ཡོད་ཀྱང་རུང་མེད་ཀྱང་རུང་། རེད་བ། རེད་ལ། དེ་རྒྱ་འདྲ་ཅིག་ཡིན་ན་རྒྱ་གི་ཞིང་ཆེན་18ལ་སྐད་རིགས་མི་འདྲ་མང་པོ་ཅིག་ཡོད་རེད་དེ། སི་ཁྲོན་གི་ཡིན་ན་སི་ཁྲོན་གི་སྐད་དེ་བེད་སྤྱད་གཏོང་གི་ཡོད་རེད། པེ་ཅིང་གི་ཡིན་ན་པེ་ཅིང་སྐད་དེ་བེད་སྤྱད་གཏོང་གི་ཡོད་རེད། མ་གཏོགས་ཡིན་གཅིག་མིན་གཉིས་ཁོ་ཕུ་ཐུང་ཧྭ་གི་ཁ་ལ་འགྲོ་དགོས་ཡག་གི་རྒྱུ་མཚན་དེ་ཡོད་མ་རེད་བ་ལ། ལགས་སོ་ལགས་སོ། ད་ཕ་སྐད་གཙང་མ་ཟེར་དེ་བོད་མི་རིགས་ཟེར་ཡག་དེ་ཡར་བཤད་ས་ད་མ་ཤེས་དགོས་རེད། རེད་ལ། ཨོ་ད་དེ་གི་ཡུལ་སྲོལ་གོམས་གཤིས་དེ་གཙོ་བོ་བཟུང་རྒྱུ་དེ་ གཙོ་ཆེན་པོ་རེད་དྲན་གི་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཨོ་ཡ། དེ་ནི་ང་ཚོ་སང་ཉིན་ཁོམ་ཡོད་རེད་བ་གི། ལགས་སོ་ལགས་སོ། ཡང་སང་ཉིན་མཇལ་ཡོང་ཨ། ད་སང་ཉིན་ང་མེད་དེ་ད་སྐྱིད་པ་ཡིན། ཨོ་ལགས་སོ། ལགས་སོ། ང་ཁྱེད་རང་གི་གཞུང་ཡིན། ལགས་སོ་ལགས་སོ། ཨོ་ཡ། དེ་ང་ཚོ་རྗེས་མ་མཇལ། དེ་རིང་ཡང་ལག་རྟགས་གྲ་སྒྲིག་ཚར། ལག་རྟགས་དགོས་མ་རེད་ལ། ལག་རྟགས། སང་ཉིན་སླེབས་ཡོང་གི་རེད་བ། ལག་རྟགས་དེ་ངོ་ཡིན་དེ་ཁྱེད་རང་གི་སྐད་ཆ་དྲིས་རྒྱུ་དེ་ལ་ང་དགའ་ཆེ་གི་ཡོད། ངོ་མ། ངས་རྒྱུན་དུ་ཁྱེད་རང་དོ་ཁུར་བཟོ་ཡ་གཙོ་བོ་དམིགས་ཡུལ་དེ་ང་མི་མཁས་པ་ཅིག་དང་མ་ཡིན་དེ་ང་དེ་ལ་དགའ་པོ་ཞིག་དང་རྒྱབ་སྐྱོར་ཡོད་མཁན་ཅིག་ཡིན། ལགས་སོ་ལགས་སོ། ཨོ་ཡ། དེ་ནི་ཨོ་ཡ། བཀའ་དྲིན་ཆེ། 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 ཨོ་ཡ། Thanks for watching.